ད་དེ་རིང་རྣམ་པ་ཚོས་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཨ་ནི་སྐུའི་གྱ་སྟོན་གྱི་སྐབས་དེ་ལ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཚུགས་བྱས་ནས་ད་ཉི་མ་ཁ་ཤས་ཀྱི་རིང་ལ་ཁྱེད་རང་ཚོས་ཆབ་སྲིད་བཙོན་ཟུར་དང་མཁས་དབང་དང་ད་ཉམས་མྱོང་ཅན་མང་པོ་ཅིག་གདན་འདྲེན་ཞུས་ནས་ཕལ་ཆེར་ཨ་མཆོག་ཚ་ཚ་བར་དུ་ཉན་བྱུང་ཡོད་རེད་བ། ཡང་སློབ་སྦྱོང་ཞེ་པོ་ཅིག་རག་ཡོད་ཀྱི་རེད། བྱས་ཙང་ང་འདི་མཇུག་བསྡོམས་མཛད་སྒོ་ཟེར་དུས་སྟབས་བདེ་བོ་ར་ཞིག་ཡོད་རེད། ཞེ་དྲག་ཞེ་དྲག་རང་བཤད་དགོས་ཡོད་མ་རེད། ད་ཡིན་ན་ཡང་ཚིག་ཁ་ཤས་ཅིག་ད་ཞུ་ཡས་དེ་གལ་ཆེན་པོ་རེད་བ། མི་རྒན་པ་ཚོས་ཀྱི་གཞོན་པ་ཚོ་ལ་ག་རེ་ཤེས་པ་དེ་མར་བཤད་ཡས་དང་། ཨ་ནི་སོ་སོའི་ཉམས་མྱོང་དེ་གས་མར་བརྒྱུད་སྤེལ་བྱེད་ཡས་དང་། ཨ་ནི་འདི་འདྲས་འདི་འདྲས་ཅིག་ལ་ང་ཚོ་བསམ་བློ་བཏང་དགོས་འདུག་ད། འདི་འདྲས་འདི་འདྲས་ཅིག་ལ་ནོར་གི་འདུག་ད། ཟེར་དེ་དཔེ་གལ་ཆེན་པོ་རེད་བ། མ་རེད་པས། བྱེད་དུས་ངས་འདྲ་ཆགས་ཆགས་འདྲ་བོ་མ་ཡིན་པ་བྱས་ནས་སྐྱོན་ཏོག་ཙམ་ཏོག་ཙམ་སྟོན་གི་རེད་ད། སྔོན་མ་བོད་ལ་བླ་མ་ཅིག་ཡོད་རེད་ཟེར། ཨ་ནི་ཁོ་རང་གི་དགེ་ཕྲུག་ཚོ་ལ། དགེ་ཕྲུག་དེ་ཚོ་གིས་རྒན་ལགས་ལ། རྒན་ལགས་སྐུ་མཁྱེན་གསུང་ཆོས་ཅིག་གནང་རོགས་གྱིས། ནང་ཆོས་ཀྱི་འགྲེལ་བཤད་རྒྱབ་རོགས་བྱེད་ད་ཞུས་པ་རེད་ཟེར། དེ་ནས་རྒན་ལགས་དེ་ནང་ཆོས་ཉན་གི་ཡིན་པས། ནང་ཆོས་ཉན་ན་གཞན་དག་གིས་ཤེས་མེད་ད་ཁྱེད་རང་སྐྱོན་ཚང་མ་སྟོན་གི་ཡིན་ད། ངེད་གཉིས་གྲོས་ས་རེད་པས། ངེད་གཉིས་གྲོས་ནས་བསྡད་ཤིག་དེ་ནས་ངས་བཤད་དགོས་སྐྱོན་སྟོན་དགོས་ཟེར། འོ་དེ་འདྲ་བོ་ཅིག་རེད་བ། ང་ཚོ་དེ་འདྲའི་ཚོགས་བྱེད་ཡས་དེ་གཅིག་གཅིག་ལ་ཡག་པོ་འདུག་བསྟོད་ར་བཏང་དེ་འདྲ་བྱེད་རྐྱང་རྐྱང་མ་རེད་བ། མཚམས་མཚམས་ད་བསྟོད་ར་བཏང་དགོས་ཡོང་གི་རེད་དེ་མང་ཆེ་ཅིག་ང་ཚོ་འདི་འདྲས་ཅིག་ལ་འདི་འདྲས་བྱས་ན་ཡག་ས་རེད་ད། འདི་འདྲས་ཅིག་ལ་ནོར་གི་འདུག་ད་ཟེར་ཅིག་དེ་འདྲས་མང་པོ་ཅིག་བཤད་དགོས་འདུག་བ། བྱེད་དུས་དེ་འདྲས་གང་ཐུབ་ཐུབ་ཅིག་བཤད་ཐབས་ཤེས་ཅིག་བྱེད་ཀྱི་ཡིན། དུས་ཚོད་མང་པོ་ཟ་གི་མེད། གལ་ཆེ་ཤོས་དེ་ཁྱེད་རང་ཚོ་དྲི་བ་ག་རེ་བཏང་ཡོད་འདུག་ཅིག་ལྟ་ཡི་རེད་བ། ད་ངའི་ཉམས་མྱོང་ཐོག་ནས་འདུག་སེ་ལྟ་སྡོད་དུས། ང་ཚོ་བོད་པ་གཅིག་པུ་མ་རེད། མི་སུ་དང་སུ་ཡིན་ན་འཐུས་ཤོར་མང་ཤོས་ག་པར་འགྲོ་གི་འདུག་ཟེར་ན། འཐུས་ཤོར་གཅིག་སྐྱག་ལང་ཤོར་ནས། ལང་ཤོར་ཟེར་དེ་རེད། ལང་ཤོར། ད་དེ་ཡག་པོ་ཅིག་ཉན་ཡ། ཁྱེད་རང་སོ་སོ་ལྟ་ཡི་རེད་ད། ལང་ཤོར་འདུག་མི་འདུག་བོད་པའི་གི་ལང་ཤོར་ཟེར་ད་སྡུག་ཅག་ལབ་ན་སྐྱག་ལང་ཤོར་ཟེར། ཏོག་ཙམ་དྲག་ག་ལབ་ན་ལང་ཤོར་ཟེར་དེ་ངན་གོམས་ཟེར་དེ་རེད། དབྱིན་ཇི་ནང་ལ་ཨེ་ཌིག་ཤན་ཟེར་དེ་རེད། ད་སོ་སོ་ལྟ་ད་ང་ཞེ་དྲག་ཤེས་གི་མེད། ཁྱེད་རང་ཚོ་ལ་ཨེ་ཌིག་ཤན་ཡོད་མེད། Addiction can be on anything. Addiction may be on coffee, on tea, on sleeping, on eating, on sweet. ད་ག་རེ་ལས་ཡིན་ན་སྐྱག་ལང་ཤོར་ནས། དེ་དཔེ་སྡུག་ཅག་དང་ཉེན་ཁ་ཚ་བོ་རེད། ད་སོ་སོ་ཧ་གོ་གི་མ་རེད། དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དེ་གལ་ཆེན་པོ་ཡིན། ད་ག་འདྲས་རེད་ཟེར་ན། མི་གི་ཀླད་པའི་རང་བཞིན་ལ། Whether you talk about brain or nervous system. མི་གི་རང་བཞིན་གྱི་ལུས་ཀྱི་ནང་ལོགས་ཀྱི་ཀླད་པ་དང་ད་དབང་རྩ་མ་ལག་ལ་སོགས་པ་འདི་ཚོ་ལ་ཁོ་རང་བཞིན་གྱི་འགྲོ་སྟངས་ནང་བཞིན་བཞག་ན། ན་ཚ་ཆུང་ངུ་ཆུང་ངུ་འདི་འདྲའི་ནང་ན་ལམ་སང་དྲག་འགྲོ་ཡས་དང་སོས་འགྲོ་ཡས་དང་། རེད་བ། ཁོ་རང་ནུས་པ་ཡོད་རེད་གཟུགས་པོ་ལ། The body has the capacity to take care of itself. ཡོད་རེད། ཡིན་ན་ཡང་དེ་རང་བཞིན་སྒང་ལ་མ་བཞག་བྱས། ཇང་ཕུཌ་མང་ཐག་ཆོད་ཟ། ཇང་ཕུཌ་ཟེར་ན་ཧ་གོ་རེད་བ། ག་རེ། བོད་སྐད་ནང་ལ་བསྒྱུར་ན་གད་སྙིགས་ཁ་ལག་ཟེར། ད་འགྲིག་ཡོད་མེད་གང་ཤེས། ད་ངས་བསྒྱུར་བ་རེད། བྱས་ཙང་གད་སྙིགས་ཁ་ལག་ཟ་ས་རེད་བས། ང་ཚོ་ཇང་ཕུཌ་ཟེར་ཞིག་འདུག་བ། འདི་ཚོ་ཁ་ཤས་ཅིག་ཁྱེད་རང་ཚོ་བརྟག་དཔྱད་བྱེད་ཨ། བྱ་བྱིའུ་དང་ཙི་ཙི་དང་སྤྲེའུ་དང་ཁ་ཤས་ཀྱིས་ཟ་གི་མི་འདུག་ད། དངོས་གནས་ཁོ་རང་རེད་ད། ཞི་མི་དང་འདི་ཚོ། ད་མིས་ཟ་གི་རེད་ད། བྱས་ཙང་འདི་གད་སྙིགས་ཁ་ལག་ཟེར་གི་རེད། ད་གད་སྙིགས་ཁ་ལག་ཟ་ཡིན་ན་ད་གད་སྙིགས་མ་གཡུག་ཤིག་དཔེ་མང་པོ་ཡོད་རེད། དེ་བ་ཟ་ག་འགྲོ་ཤག་ཡིན་ན། རེད་བ། ད་གད་སྙིགས་ཁ་ལག་ཟེར་དེ་ཁྱེད་རང་ཚོ་ཤེས་ཀྱི་རེད་དེ། ཡིན་ན་ངས་གསལ་བོ་ལབ་ཡས་གལ་ཆེན་པོ་ཡིན་ཙང་། ད་ལྟ་ཇང་ཕུཌ་ཟེར་གཙོ་བོ་བྱེ་མ་ཀ་ར་ཅི་ནི་མང་པོ་ཡོད་ཀྱོག་ཚྭ་མང་པོ་ཡོད་ཀྱོག་པེ་ཀེ་ཇི་ཕུཌ། དེ་ཚོ་ལ་ལབ་ཀྱི་ཡོད་རེད། མཁྱེན་སོང་ང་། ད་ང་ཚོ་དཔེ་དེ་དེ་བ་ཚོགས་འདུ་ཚོགས་ནས་སློབ་སྦྱོང་མང་པོ་སྦྱང་གི་ཡིན། དེ་ནས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་ད་ཁ་སང་ནས་མང་པོ་བཤད་ཡོད་རེད། བྱེད་ཡས་ཀྱི་རེ་བ་རྒྱབ་ཁ་བྱས་ཡོད་རེད་བ། དང་པོ་ཁོ་རང་གཟུགས་པོ་ཐང་ཐང་མེད་ན་ག་རེ་བྱེད་ག་འགོ་བཙུགས་ས་དེ་ནས་བཙུགས་རེད། ར་ཤི་ཡ་ལུང་པ་ནང་ལོགས་ལ་ལེ་ནིན་ཟེར་མཁན་དེ་གི་དམར་ཤོག་གི་ད་དཔོན་པོ་ཡོད་ན་མེད་ན་ཅིག་རེད། ཁོ་རང་གིས་ག་རེ་ལབ་ཟེར་ན། ར་ཤི་ཡ་གི་མི་རིགས་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ཡོངས་རྫོགས་ལུས་རྩལ་རྩེ་བྱས་ནས་གཟུགས་པོ་ཐང་ཐང་མེད་ན། ར་ཤི་ཡ་གི་མི་དེ་ཚོ་ཁ་ཤས་མིག་གཅིག་ཀྱོག་ཀྱོག་ཐང་ཐང་མེད་ཀྱོག་གཅིག་རྐང་པ་གཅིག་ཀྱོག་ཀྱོག་ཐང་ཐང་མེད་ཀྱོག་གཅིག་སྐེད་པ་གུག་གུག་དེ་འདྲ་ཡིན་ན། ལུང་པ་ཁོ་རང་སྟོབས་ཤུགས་ཆག་ས་རེད། སྟོབས་ཤུགས་ཡོད་མ་རེད། སྤྱིར་བཏང་ཚང་མ་གི་ལུས་རྩལ་རྩེ་དགོས་ཡོད། སྤྱིར་བཏང་ཁོ་སྒྲིག་སྒྲིག་འདྲ་འདྲ་བོ་ཅིག་རེད། དེ་ཡིན་ན་སྐད་ཆ་དེ་ཚོ་ནས་སློབ་སྦྱོང་ལེན་ཡས་འདུག་བ། ད་ཁ་སང་ཁ་ཉིན་རང་རེད། ངའི་རྒན་ལགས་ཅིག་ཡོད། རྒན་ལགས་དེ་ད་འབྲས་སྤུངས་ཁྲི་པ་རེད། ད་ལྟ་བཞུགས་ཡོད་རེད། དགུང་ལོ་96རེད། ཁོ་རང་གི་བརྙན་ཐུང་ཅིག་དེ་ངས་དེ་རིང་ལབ་སྙིང་བྲོ། རྒན་ལགས་ཁོ་རང་གིས་དཔེ་འདི་གསུངས་ཤག་ད་ང་ལོ་96ཟིན་སོང་། ཞོགས་ཀས་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། དགོང་དག་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། ང་ལ་ཁྲག་ཤེད་ན་ཚ་ཟེར་འདྲ་བོ་དང་གཅིན་སྙི་ན་ཚ་ཟེར་དེ་འདྲ་མེད་ད། བྱས་ཙང་ཁྱེད་རང་ཚོ་ཚང་མ་ལུས་རྩལ་རྩེ་ཞིག་ཕན་ཐག་ཆོད་རེད་ད། གསུང་གི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད་འདི། ང་ཚོ་མང་ཆེ་ལུས་རྩལ་རྩེ་གི་མེད་བ། སློབ་གྲྭའི་སྤུ་གུ་ཡིན་ན་ནི་ཌེ་སྐ་སྒང་ལ་བསྡད་དེ་འདྲས་བསྡད་དེ། ཨ་ནི་ལས་ཁུངས་དེ་ལས་ཀ་བྱེད་ཀྱི་ཡིན་ན་ཚང་མ་རྐུབ་བཀྱག་དང་ཀམ་པུ་ཊར་མདུན་ལ་བསྡད་དེ། ཞེ་པོ་ཅིག་སྐྱོ་བོ་ཆགས་ཀྱི་རེད་ཤག་མི་གི་འབྱུང་ཁུངས་ཁོ་རང་བསམ་བློ་བཏང་བ་ཡིན་ན་མིའི་འབྱུང་ཁུངས་དེ་དང་པོ་སེམས་ཅན་རེད། དུད་འགྲོ་རེད། དུད་འགྲོ་ཁྱི་ལྟ་བུ་དེ་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་འདུག་བས། ཁ་ལག་ཟ་ག་བཙལ་ག་འགྲོ་བ་རེད། རེད་བ། གཡས་གཡོན་རྒྱུག་རྒྱུག་པ་བསྡད་ཀྱི་འདུག་བ། བྱས་ཙང་གཟུགས་པོ་ཐང་པོ་ཡོད་རེད་མང་ཆེ། མིའི་རྩ་ལ་བསྡད་མཁན་ཁྱི་དེ་ཚོ་ཁྱི་རྒྱགས་པ་ཡོད་རེད་མ་གཏོགས་གཞན་དག་ཁྱི་དེ་ཚོ་མང་ཆེ་དཔེ་ཐང་པོ་ཡོད་རེད། རི་དྭགས་སེམས་ཅན་དེ་ཚོ་ཚང་མ་དཔེ་ཐང་པོ་ཡོད་རེད། རེད་བ། རྒྱགས་པ་ལུག་ལུག་དེ་འདྲ་མི་འདུག་བ། བྱས་ཙང་ང་ཚོ་དེ་གཟབ་གཟབ་ཞེ་པོ་ཅིག་གཞན་དག་འཛམ་བུ་གླིང་གི་མི་ད་ཚང་མ་སྙིང་རྗེ་ཚང་མ་དེ་དགོས་ཀྱི་ཡོད་རེད། དེ་ཡིན་ན་གཞན་དག་བྱེད་ཀྱི་ཡོད་ན་མེད་ན་ང་ཚོ་བོད་རིགས་ཚོ་གི་དང་པོ་དངོས་གནས་ཁྱོད་རང་ལ་བོད་པ་ཤ་ཞེན་བོད་པ་ལ་ཤ་ཞེན་ཡོད། རེད་བ། སོ་སོ་ལུང་པ་ལ་ཤ་ཞེན་ཡོད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན། ཕ་མ་དྲིན་ལན་གསབ་ཀྱི་ཡིན་ཟེར་ན་དང་པོ་ག་རེ་དགོས་རེད། གཟུགས་པོ་ཐང་ཐང་། གཟུགས་པོ་ཐང་ཐང་། འདི་སེམས་ལ་བཞག་ཡིན་གཅིག་མིན་གཅིག་ད་འདི་ལ་ངས་ཀྱི་ཧིན་དི་སྐད་མ་གསུངས་ན། यहाँ मेरा एक नुस्खा है। नुस्खा ཟེར་ན། འདི་ངས་ཁྱེད་རང་ཚོ་ཕན་ཡས་ཀྱི་ཚིག་ཅིག་ཡོད། ཚིག་འདི་ག་རེ་རེད་ཟེར་ན། ངས་དེང་སང་ག་རེ་ལབ་དགོས་ཟེར་ན་ཁྱེད་རང་གཅིན་སྙི་ལ་དགའ་བོ་ཡོད་ན། གཅིན་སྙི་རྦད་དེ་བཀག་དགོས་མ་རེད། ཉུང་ཉུང་ཟ། ཁ་ལག་ལ་ཚྭ་མེད་ན་བྲོ་བ་མི་འདུག་ལབ་ཀྱི་ཡིན་ན་ཚྭ་ཏོག་ཙམ་བཏབ། ཉུང་ཉུང་བཏབ། གཅིན་སྙི་ཉུང་ཉུང་ཟ། ཁྱོད་རང་དེ་ག་ནང་བཞིན་མངར་མོ་དང་ག་རེ་ཡིན་ན་དགའ་བོ་ཡོད་ན་རྦད་དེ་བཀག་དགོས་མ་རེད། ཉུང་ཉུང་ཟ་ན་མི་ཚེ་ལྷག་མ་ཁྱེད་རང་དེ་ཟ་ཡ་རག་རེད། དེ་འདྲས་མ་བྱས་བྱས་ནས་ང་གཅིན་སྙི་དགའ་བོ་ཡོད་ཟེར་ནས་མིག་བཙུམ་ནས་མངར་མོ་འདག་རྐྱང་བྱས་ད། ལོ་གཅིག་གཉིས་ནང་ལོགས་ལ་ཌའི་བེ་ཊིས་ན་ཡོང་གི་རེད། དེ་ནས་ག་རེ་བྱེད་ག་གཅིག་ག་ཟ་ཆོག་མ་རེད་ལབ་གི་རེད། འོ་བྱས་ཙང་གང་ལ་ཚོད་རན་པར་བྱ་ཟེར་འདི་རེད། དཔེ་ཆ་ནང་ལ་ཡོད་རེད། གང་ལ་ཚོད་རན་པར་བྱ་ཟེར་འདི་ཚོ་ངས་ཉམས་མྱོང་གི་ཐོག་ནས་ཤེས་དགོས་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལག་ལེན་བསྟར་ར། ལག་ལེན་མ་བསྟར་ན་ཁོ་ཚོས་འདི་འགྲོ་སོང་བཏང་རྒྱུ་འཕྲོ་བརླག་ང་འདི་ཡོང་རྒྱུ་འཕྲོ་བརླག་ང་ལས་ཀ་ཉི་མ་གཅིག་གི་ལས་ཀ་ང་མང་ཐག་ཆོད་ཡོད། དེ་ཚོ་བཞག་ནས་ཡོང་ཡིན་རེད་བ། ཡིན་གཅིག་མིན་གཅིག་འདི་ལག་ལེན་བསྟར། ཁྱེད་རང་ཚོ་ཕན་དོན་དག་རེད་མ་གཏོགས་ཁྱེད་རང་གཟུགས་པོ་ཐང་པོ་ཡོང་ན་ང་ལ་ཅིག་ཕན་ཐོགས་ཡ་འདི་སྐད་ཆ་ཤེས་དགོས་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན་ན་དང་པོ་གཟུགས་པོ་ཐང་ཐང་དགོས་རེད། ད་སྟབས་ཡག་ག་ཅིག་ལ་ལོ་གཞོན་པ་མང་པོ་ཅིག་གིས་མངར་མོ་འདི་ཞེ་དྲག་འཐུང་མི་འདུག་ངས་དོ་སྣང་བྱུང་། ད་འདི་ཁྱེད་རང་ཚོ་ངས་དཔེ་རྒྱ་གར་སྐད་མ་གསུངས་ན་ཤ་བ་ཞིག་ལབ་ཡས་ཡིན་ད། དེ་ངས་དཔེ་ལོ་གཞོན་པ་མང་པོ་འཐུང་སོང་། ང་མངར་མོ་འཐུང་མེད་རྒན་ལགས། ང་མངར་མོ་ད་གི་མེད་ཟེར། དཔེ་ཡག་པོ་འདུག་དེ་ད་ག་རང་དུས་ཚོད་རིང་དུ་ཡག་པོ་བྱེད་རོགས་གྱིས། གཅིག་བྱས། གཉིས་པ་དེ་བྱས་ཙང་ངས་འདི་ད་འདི་ཞུ་བསྡད་ཡོད་བ། ཀླད་པ་ཁོ་རང་རང་བཞིན་གྱི་ཇང་ཕུཌ་འདྲ་མི་འདྲ་མ་ཟ་དེ་ལུས་རྩལ་དེ་ཡག་པོ་བྱས་ན་ཀླད་པ་ཁོ་རང་གི་ཁྱེད་རང་ནད་འགྲོ་བྱས་ན་ཀླད་པ་གི་ལན་སྐྱེལ་གི་རེད། དཔེར་ན་ཆ་བཞག་ན་ཁྱོད་རང་ཐ་མག་ཁྱོན་ནས་འཐུང་མ་མྱོང་མཁན་གྱི་ཐ་མག་ཧུབ་གང་འཐུང་ད་ག་རེ་བྱེད་གི་རེད། ལ། གློ་རྒྱག་གི་རེད་བ། གློ་རྒྱག་གི་ག་རེ་བྱས་རྒྱག་པ་རེད། ཀླད་པ་གི་ལབ་གི་རེད། འོ་འདི་མ་འཐུང་ཁྱེད་རང་ཡག་པོ་མི་འདུག་ད་ཟེར་གི་མ་འཐུང་ཟེར་བ་རེད་དེ། ཁོས་ལབ་གི་སིག་ནལ་སྤྲད་གི་རེད། ད་ད་དུང་མ་ཉན་ཐེངས་མ་ཁ་ཤས་འཐུང་ད་གློ་རྒྱབ་གི་རེད། ད་དུང་ཨུ་ཚུགས་རྒྱབ་ནས་ཉི་མ་ཁ་ཤས་འཐུང་ད། དེ་ནས་ཀླད་པ་ག་རེ་ལབ་གི་རེད། ད་ཁྱོད་ཤི་ཉེན་འགྲོ་ན་འཐུང་ལབ་ད། དེ་ནས་ཁོས་ལབ་གི་མ་རེད། གློ་རྒྱག་གི་མ་རེད། གློ་རྒྱབ་ཡས་ཕར་བཞག་ནས་དེ་ནས་ཀླད་པ་དངོས་གནས་ལས་ཀ་བྱེད་མཁན་དེ་གི་ལས་ཀ་མཚམས་བཞག་གི་རེད། དེའི་ཚབ་ལ་སུས་བྱེད་གི་རེད། The addicted part of the brain takes over. ད་སྐྱག་ལང་ཤོར་ཆོག་ཀླད་པ་ཐ་མག་འཐེན་ནས་ཨུ་ཚུགས་རྒྱབ་རྒྱབ་ནས་སྐྱག་ལང་ཤོར་ཆོག་ཅེས་རེད་བ། ཁོས་གི་ད་འགན་དེ་ལེན་ནས་ད་ཁོས་ག་རེ་ལབ་གི་རེད། ཁྱེར་ཤོག་ཟེར། ཨོ་ལའོ་ཨོ་ལའོ། ཨེ་ནས་ཉི་མ་རེ་ལ་ཐ་མག་རྐང་10་15་དེ་འདྲ་འཐུང་ན་ད་ལྟ་དཔེ་ཙམ་མ་བྱུང་ན་འདི་འདྲ་བྱས་ནས་ཨེ་ནས་ཚག་ཚིག་གཅིག་འདུག་བ། ད་ག་ནང་བཞིན་ཁྱོད་རང་ཚོ་ཐལ་བ་མང་པོ་ཡོད་སར་བཅུག་སྟེ་གློ་རྒྱག་གི་འདུག་བ། འོ་ཁ་རས་འདྲ་པོ་གོན་གཟབ་གཟབ་བྱེད་མ་གཏོགས་འདི་ཡག་པོ་མི་འདུག་ཀླད་པ་ལབ་ཀྱི་ཡོད་རེད། གཟུགས་པོ་ལབ་ཀྱི་ཡོད་རེད། བྱས་ཙང་སྔོན་མ་ཕྱི་རྒྱལ་དེ་ཚོ་གིས། You must listen to your body ལབ་ཀྱི་འདུག་བ། སོ་གཟུགས་པོ་ལ་ཉན་ལབ། ལྐུགས་པ་འདྲ་བོ་གཟུགས་པོ་ལ་ག་རེ་ཉན་ཡོད་བསམ་གྱི་ཡོད་ངས། དངོས་གནས་བྱས་དུས་རེད་འདུག་བ། གཟུགས་པོ་ལབ་ཀྱི་འདུག་བ་དེ། གཟབ་གཟབ་བྱེད་ཡིན་གཅིག་མིན་གཅིག་གདོང་སྙིང་རྗེ་བོ་དགོས་ཀྱི་ཡོད་ན། ལུས་རྩལ་རྩེ། ཁ་ལག་ཡག་པོ་ཟ། གཟུགས་པོ་བདེ་བོ་ཐང་པོ་དགོས་ཀྱི་ཡོད་ན་ཁ་ལག་ཟ། ལུས་རྩལ་ཡག་པོ་རྩེ། དུས་ཚོད་ཏག་ཏག་ཉལ། དུས་ཚོད་ཏག་ཏག་མ་རྙེད་ཅེས་མཚན་ལ་འུག་པ་ནང་བཞིན་ཡར་ལངས་བསྡད། ཞོགས་ཀས་ལངས་ཡས་མེད་དེ་ངས་འཛིན་གྲྭ་འགྲོ་དུས་དེ་མིག་ཞགས་འཕུར་གི་འཕུར་གི་འགྲོ་མཁན་དེ་འདྲ་ཡོད་རེད་བ། ང་ཚོ་དེ་འདྲ་རྩ་ནས་བྱེད་རྒྱུ་མ་རེད། ད་སྒྲིག་ལམ་འཁུར་དགོས་རེད། རེད་བ། དང་པོ་དེ་ཡིན། བྱས་ཙང་། ཨེ་ཌིག་ཤན་བྱས་ན་ག་རེ་ཐོག་ལ་ཡིན་ན་རེད། ད་ཆང་ཇ་ད་མངར་མོ་ཤ་ག་རེ་ཡིན་ན་ཤ་ཨེ་ཌིག་ཤན་མང་པོ་ཡོད་རེད། ང་ཚོ་བོད་པ་ནང་ཤ་མེད་ན་བྲོ་བ་མི་འདུག་ཟེར་མཁན་དཔེ་མང་པོ་ཡོད། བྱས་ཙང་ཨེ་ཌིག་ཤན་རེད། འདི་ཚང་མ་འདི་ཚོ་ཉུང་དུ་བཏང་དགོས་རེད། དང་པོ་དེ་ཡིན། ཁྱེད་རང་ཚོ་ལབ་ཡས་དང་པོ་དེ། ངན་ལང་ཤོར་མ་བཅུག་ངན་ལང་ཤོར་ག་རེ་ལ་ཡིན་ན་རེད་ད། ལང་ཤོར་བྱས་ན་ནི་མི་ཚེ་ཡིན་པ་ཡག་པོ་ཡོང་བ་རེད། གཉིས་པ་དེ། གཉིས་པ་དེ་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡིན་ཟེར་ན། ཡེངས་མ་བསྡད་ཟེར་ཏེ་ཡེངས། ཌིས་ཊི་རེག་ཤན་ཟེར་ཏེ། ཡེངས་ཟེར་ཏེ་ག་རེ་ཟེར་བ་རེད། ནང་ཆོས་ནང་ལ་ཡིན་ན་སྒོམ་རྒྱག་དགོས་རེད་ཟེར་བ་རེད་བ། སྒོམ་རྒྱག་པའི་སྐབས་ལ་ཕར་ཚུར་ཡེངས་ན་འགྲིག་གི་མ་རེད། མ་ཡེངས་པ་བྱས་ནས་སོ་སོའི་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ག་རེ་ཡིན་ན་ད་ག་རང་སྒང་ལ་རིག་པ་སྒྲིམ་ཟེར་ཏེ་དེ་ལ་སྒོམ་ཟེར་བ་རེད། དེ་ལ་མ་སྒྲིམ་ནས་ཕར་ཡེངས་ཚུར་ཡེངས་བྱས་ན་ཡོང་གི་ཡོད་མ་རེད། ཡང་ངས་སྒྲུང་ཅིག་བཤད་གོ། རྒན་ལགས་གཅིག་གིས་ཁོ་རང་དགེ་ཕྲུག་འདི་ལ། ཁྱོད་དཔེ་ཆ་ལྟ་གི་ཡོད་པས་གསུངས་འདུག་བ། རྒན་ལགས་ལ་རྒན་ལགས་དཔེ་ཆ་ལྟ་གི་ཡོད་ཟེར། སྐྱག་རྫུན་མ་བཤད་ཁྱོད། མཚན་ལ་ནི་ཁྱོད་ཉལ་བསྡད། ཉིན་མོ་ནི་ཁྱོད་ཕར་ཡེངས་ཚུར་ཡེངས་བྱེད། ཁྱོད་དཔེ་ཆ་སྦྱང་ཡས་ཀྱི་ག་ནས་གོ་བ་རག་འདུག་ག་ནས་རག་འདུག་ལབ། བདེན་པ་རེད་ད། ང་ཚོ་ཞེ་པོ་ཞེ་པོ་བཤད་ཁ་བྱས་མ་གཏོགས་ཀྱི་མིའི་མི་ཚེ་ཕྱེད་ཀ་ག་རེ་བྱས་ཉལ་བསྡད་ཡོད་རེད་བ། ཧར་ཧར་ཟེར་ནས། དྲི་མ་ཚུད་པའི་ས་ལ་ཉལ་བསྡད་ཡོད་རེད་བ། ཉི་མ་ཕྱེད་ཀ། ཨེ་ནི་ཉི་མ་ཕྱེད་ཀ་དེ་ཡར་ལངས་བསྡད་པའི་སྐབས་ལ་དེ་ནི། ཁ་ལག་ཟ་ཡས་དུག་ལོག་འཁྲུ་ཡས་ད་ཡར་མར་དུས་ཚོད་ད་ཡིན་པ་ཆ་བཞག་ད་དེ་མིན་པ་ད་དེང་སང་མོ་བཱལ་ཕོན་ཟེར་གྱི་རེད། དུཤ་མན་ནམ་བར་ཝན་རེད། བེད་སྤྱོད་ཡག་པོ་བཏང་མ་ཤེས་ན། གཏོང་ཟེར་ན་ཡང་ཁོ་ཅིག་ལྟ་བ་རེད། སྤོང་ཟེར་ན་ཡང་ཁོ་ཅིག་ལྟ་བ་རེད། ད་དེ་ནི་ཡག་ག་ཟེར་ནས་མཐོང་ཡས་གང་ཡོད་མ་རེད་དེ་ན། བྱས་ཙང་དེ་རིང་ཁོང་ཚོས་ང་ལ་འདི་བཤད་ཡས་དེ་གཅིག་ག་རེ་ཟེར་ན། ཌི་ཇི་ཊལ་གྱི་དུས་རབས་འདིའི་ནང་ལོགས་ལ་ནང་ཆོས་ལ་བརྟེན་ནས་མི་ཚེ་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་བརྗོད་གཞི་དེ་བཞག་འདུག་བ། དེ་བཤད་ཡས་མང་པོ་ཞེ་པོ་ཡོད་རེད་དེ་མང་པོ་བཤད་དགོས་མི་འདུག་ཉུང་ཉུང་ཅིག་བཤད་ན་འགྲིག་གི་འདུག་ཁྱོད་རང་མི་ཚེ་སྙིང་པོ་ལེན་ན་མི་ཚེ་སྙིང་པོ་ག་རེ། What is purpose of human life? ག་རེ། ལ། ལ། ཧེ་པི་ནེས། ཧེ་པི་ནེས་རེད་བ། མོ་བཱལ་ཕོན་བསྟན་བསྟན་ཧེ་པི་ནེས་ཞེ་པོ་རག་འདུག་བས། དེ་རེད་སྐད་ཆ། རེད་བ། ཧེ་པི་ནེས་ཟེར་མཁན་དེ་བདེ་སྐྱིད་དངོས་གནས་དགོས་ཀྱི་ཡོད་ན་ནང་བསམ་བློ་ཚུར་ཁུག་ནས། སྒོམ་རྒྱག་གི་ཡོད་ན་འདྲ་ག་རེ་ཡིན་ན་སོ་སོ་ཚོ་བསམ་བློ་བཏང་ནས། ང་མི་གཅིག་རེད་བ། མི་གི་ལས་ཀ་ག་འདྲས་བྱེད་དགོས་འདུག་དེ་རིང་ངས་ལས་ཀ་ག་འདྲས་བྱས་འདུག་སང་ཉིན་ག་འདྲས་བྱེད་ཀྱི་ཡིན། སློབ་སྦྱོང་ག་འདྲས་ཡོང་གི་འདུག་རེད་བ། ཕ་མ་མཉམ་དུ་འབྲེལ་བ་ག་འདྲས་ཡོང་གི་འདུག་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ག་འདྲས་འདུག་དེ་འདྲས་དོན་དག་ཡོད་པ་སྒང་ལ་བསམ་བློ་བཏང་ནས་ནང་ལོགས་བསམ་བློ་ནང་ལ་སོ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 ། ད་མདོར་བསྡུས་ན་འདི་ཟེར་བ་རེད་བ། སོ་སོ་བསམ་བློ་བཏང་ཟེར་མདོར་བསྡུས་ན་ག་རེ་ཟེར་བ་རེད་ཟེར་ན། Be with yourself. སོ་ཤལ་མི་ཌི་ཡ་དེ་ཚོ་མང་ཆེ་ག་རེ་གཞན་དག་མཉམ་དུ་འབྲེལ་བ་བྱེད། གཞན་དག་མཉམ་དུ་འབྲེལ་བ་བྱས་ཏེ་མི་དངོས་གནས་མ་རེད་ད་ཕ་གི་ནང་ཡོད་དེ་འཇོག་དེ་རྫུན་མ་འདྲ་མི་འདྲ་དེ་ཚང་མ་ལ་འགྲེལ་བཤད་བརྒྱབ་ནས་གཅིག་གཅིག་རེད་ལབ་ནས་འགྲོ་བསྡད་ནས། སོ་སོ་ཚོར་ཡོད་མ་རེད་འབྲེལ་བ། སོ་སོ་ཚོར་འབྲེལ་བ་མེད་དུས་ཨེ་ནི་ག་རེ། དེང་སང་ན་ཚ་མང་པོ་ཞིག་འདུག་བ། Depression, loneliness, low self esteem ཟེར་ན་ཚ་སྡུག་ཅག་ཞེ་པོ་དེ་འདྲའི་སྔོན་མ་གོ་མ་མྱོང་ད་ན་ཚ་དེ་འདྲ་འདུག་བ། ཁེར་རྐྱང་གི་ན་ཚ་ཟེར་ནས་ཡ་མཚན་ཡ་རེད་བ། རྒྱལ་ས་ལྡི་ལི་བཟོ་འདྲ་བ་མི་དཔེ་དེ་ས་ཡ་20ཙམ་ཅིག་ཡོད་རེད། དེའི་ནང་ལ་མི་གཅིག་ལོན་ལི་ནེས་ན་ཚ་ན་བསྡད་ཡོད་རེད་ད། དངོས་གནས་བྱས་ན་འདི་ལ་ཞབས་འདྲེན་ཆེ་ཅིག་འདུག་བས་ད། ད་ནུབ་ཕྱོགས་པ་ནང་ལ་དཔེ་དེ་ཕྱི་ལོགས་ཀྱི་དཔལ་འབྱོར་ཡར་རྒྱས་ཞེ་པོ་ཡོད་དེ་ཁེར་རྐྱང་ན་ཚ་ན་བསྡད་མཁན་ཌི་པི་རེ་ཤན་ན་བསྡད་མཁན་དཔེ་མང་པོ་ང་ཐུག་མྱོང་དངོས། རེད་བ། ཨེ་ནི་དཔེ་དེ་སའི་ཀོ་ཐེ་ར་པི་ཅིག་ཟེར་ཡོད་རེད་བ། དེ་དེང་སང་དཔེ་ཚོང་ཡག་པོ་ཞེ་པོ་ཡོད་རེད་ཕ་གིར། མི་ཐང་ཐང་མེད་ཀྱོག་རྐྱང་རྐྱང་ཡོད་རེད་བ། དཀའ་ལས་ཤི་མ་ཤི་བརྒྱབ་བསམ་བློ་བཏང་མ་ཤེས་ཨེ་ནི་པེ་ཤ་ཏོག་ཙམ་རག་ཀྱོག་དེ་སའི་ཀོ་ཐེ་ར་པི་ཅིག་ལག་པར་སྐྱེལ་ཡོད་རེད་ད། དེ་འདྲས་ཆགས་ཡོད་རེད། དེ་འདྲས་ཡིན་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དང་པོ། You should learn how to be with yourself. Be happy with yourself. གང་ཡིན་ཟེར་ན་ཐ་མ་ཐ་མ་དེ་ལ་ཁྱོད་རང་ཁྱོད་རང་གིས་ལྟ་གི་རེད་མ་གཏོགས་གཞན་དག་སུ་གང་གིས་ལྟ་ཐུབ་ཀྱི་མ་རེད་ད་འོ། སྐད་ཆ་དེ་ཡག་པོ་ཉོན་ཨ། བདེན་པ་རེད་འདུག་མེད། གྲྭ་པ་བླ་རྒན་ཅིག་སླེབས་སོང་། ཁོ་དེ་འདྲས་ཀྱི་མིང་ཤེས་ཀྱི་མེད་ན། དེ་འདྲས་ཅིག་ལབ་སོང་། གཞོན་ནུ་ཚོགས་ཆེན་མཐའ་མ་དེ་ལ་དེ་འདྲས་ཅིག་ལབ་སོང་། དེ་བདེན་པ་རེད་འདུག་བ་ཟེར་ཆགས་ཀྱི་རེད། དེ་ང་ཚོ་ཉམས་མྱོང་ཐོག་ནས་ཤེས་དགོས་རེད། ཕ་མ་སྤུན་ཀྱག་གིས་ཏོག་ཏོག་བྱེད་ཀྱི་རེད། ཕ་མ་སྤུན་ཀྱག་རྟག་པར་ཁྱོད་མཉམ་དུ་བསྡད་ཀྱི་རེད་པས། ད་ལྟ་ཕ་མ་སྤུན་ཀྱག་ཚང་མ་དེ་ཁྲིད་དེ་ཡོད་པས། ཁྲིད་ཡས་མི་འདུག་བ། མ་ཤི་གོང་ནས། ཤི་དུས་ད་ག་པར་ཁྲིད་ཡས་ཡོད། མ་ཤི་གོང་ནས་ག་པར་འགྲོ་ས་ཁྲིད་ཡས་ཡོད་མ་རེད། ད་དེ་འདྲའི་གྲོགས་པོ་གྲོགས་མོ་ཟེར་མཁན་དེ་ཟ་རོགས་འཐུང་རོགས་ཏོག་ཏོག་ཡོང་གི་རེད། ཞེ་པོ་ཞེ་པོ་ཕན་ཐོགས་ཡོད་མ་རེད། འཆམ་པོ་དེ་བྱེད་དགོས་རེད་བ་མི་ལ་སྤྱིར་བཏང་། ཡིན་ན། At the end of the day, you should be your teacher. བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འདོད། བདག་ཉིད་ལེགས་པར་ཐུལ་བས་ན། མཁས་པའི་མཐོ་རིས་ཐོབ་པར་འགྱུར་ཟེར་ཡོད་རེད་བ། ད་དུས་ཚོད་མི་འདུག་མ་གཏོགས་ང་མང་པོ་བཤད་ཡས་ཡོད་རེད་བ། འོ་དེ་འདྲའི་རེད། བྱས་ཙང་ཁྱོད་རང་ཁྱོད་རང་ལྟ་རྟོག་བྱེད་ཐུབ་པ་དགོས་རེད་ད་ག་པར་ཡིན་ན། གཅིག་བྱས། ད་གཉིས་པ་དེ། ངན་པའི་ཕྱོགས་དེ་ཕར་སྤང་དགོས་རེད་དེ། ངན་པའི་ཕྱོགས་དེ་སྤངས་ན་ཡང་བཟང་པོའི་ཕྱོགས་ལ་གོམས་གཤིས་མེད་ན་ཕན་གྱི་མ་རེད་བ། ད་བཟང་པོའི་ཕྱོགས་ལ་གོམས་དགོས་རེད་ད། དཔེར་ན་ཁོང་ཁྲོ་འདྲ་བོ་ཡིན་ན་ལམ་སང་ལངས་ཡོང་གི་འདུག་བ། མི་གཅིག་ལབ་ན། ཨ་ཀེ་ལམ་སང་ལངས་ཡོང་གི་འདུག་བ། བཟང་པོའི་ཕྱོགས་ལ་ཡིན་ན་དེ་འདྲས་ཡོད་མ་རེད། ལམ་སང་ཡོང་གི་མ་རེད། གང་ཟེར་ན་གོམས་མེད་པ་ལྟ་རེད་བ། ད་གོམས་དགོས་རེད། སྙིང་རྗེ། སྐྱབས་མགོན་རིན་པོ་ཆེ་ཞེ་པོ་གསུང་གི་འདུག་བ། བྱང་ཆུབ་སེམས་ཟེར་ཞེ་པོ་གསུང་གི་འདུག་བ། དེ་ག་རེ་རེད། དེ་སློབ་སྦྱོང་ཀྱང་ཁག་པོ་ཡོད་མ་རེད། ཨིན་ཇི་ནང་ཀློག་ཡོད་རེད། བོད་ཡིག་ནང་། བྱང་ཆུབ་སེམས། སྙིང་རྗེ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཚོ་ལ་བལྟས་ཡང་སེ་བསམ་བློ་བཏང་ན་གོམས་ཟེར་གི་རེད་དེ། ཡིན་གཅིག་མིན་གཅིག་མིག་བཙུམ་ནས་དེ་འདྲས་སྒོམ་རྒྱག་མ་ཐུབ་ན་འགྲིག་དེ་ལ་གོམས་ཟེར་གི་རེད། དེ་གོམས་པ་བྱེད་དགོས་རེད་ད་ཡག་པོ་བྱེད། ངན་པའི་ཕྱོགས་དེ་ཐག་རིང་རུ་བཏང་། བཟང་པོའི་ཕྱོགས་དེ། Get habituated with the good ways of life and distance yourself from bad ways of life. ད་ཡག་ག་དང་སྡུག་ག good and bad ཡག་ག་དང་སྡུག་ག་དེ་ག་རེ་ལབ་དགོས་རེད་ཟེར་ན། སོ་སོ་ལ་ག་རེ་ཕན་ཐོགས་པ་དེ་བདག་པོ་རྒྱག་ཕན་མ་ཐོགས་དེ་གཡུག་ཟེར་གི་རེད། སྨན་ཟ་གི་རེད་བ། ཕན་ཐོགས་ཡོད་ཙང་ཟ་གི་རེད་བ། དུག་ལོག་གོན་གི་རེད་བ། ཕན་ཐོགས་རེད་བ། དུག་ཟ་གི་རེད་བས། བྱས་ཙང་དུག་དེ་གནོད་གི་ཡོད་ཙང་རེད། ད་ཁོང་ཁྲོ། ཁོང་ཁྲོ་དེ་དུག་རེད་མ་རེད། ང་ཚང་མ་ཁོང་ཁྲོ་ཟ་ཁ་བྱེད་དགོས་རེད་བ། ཁོང་ཁྲོ་ཟ་ན་སྐྱོན་ཁ་ཤས་ཅིག་བཤད་དགོས། དེ་ནང་བཞིན་ཉོན་མོངས་གཞན་དག་མང་པོ་བཤད་ཡོད་རེད་དེ་ཚང་མ་བཤད་ཐུབ་ཀྱི་མ་རེད། ངས་ཁོང་ཁྲོ་སྐྱོན་ཅིག་བཤད་དགོས། དཔེར་ན་ཁྱེད་རང་ཚོ་ད་མང་ཆེ་བུ་གཅིག་ལོ་གཞོན་པ་དེ་བུ་བུ་མོ་སུ་ཡིན་ན་ལོ་གཞོན་པ་རེ་ཡིན་ཙང་སོ་སོ་རྣམ་པ་མཛེས་པོ་ཡོད་ན་མེད་ན་གཅིག་མཛེས་པོ་ཡོད་མདོག་མདོག་རེད་བྱས། ཨ་ཙི་སྐུ་ཚེ་ཞུས་ཡིན་ད། ངས་དེ་འདྲའི་ཏོག་ཙམ་ལབ་ན་དེ་གཉིད་མ་ཤོར་ཕན་ཐོགས་འདུག་བྱས་ཙང་ད་སོ་སོ་དེ་འགྲིག་གི་རེད། སོ་སོ་བཟོ་ལྟ་རེ་བཟོས་ན་འགྲིག་གི་རེད། སྐྲ་འདྲ་ཅིག་བཟོ་ག་བྱས། དམར་པོ་དཀར་པོ་འདྲ་ཅིག་བྱུག་ག་བྱས་རེད་བ། བྱེད་ག་བྱེད་འདུག་བ། དེ་ནས་དཀར་པོ་དམར་པོ་དེ་ཚོ་བྱུག་སྐྲ་དེ་ཚོ་བཟོ་ལྟ་བཟོས་རེད་བ། འདི་བ་ལ་པེ་ཤ་ཏོག་ཙམ་ཡོད་ན་ཨམ་ཅོག་འདི་བ་ལ་གསེར་གྱི་ཨ་ལོང་དེ་འདྲ་བཏགས། ཚང་མ་ཚར་ཚར་བའི་དུག་ལོག་སྙིང་རྗེ་ཚང་མ་ཚར་ཚར་ནས་ཁོང་ཁྲོ་ཆ་དང་། ད་སྙིང་རྗེ་འདུག་གས། འདུག་གས། བྱས་ཙང་སྙིང་རྗེ་པོ་དགོས་ན་ཁོང་ཁྲོ་མ་ཟ། དེ་ག་ནང་བཞིན་གྱི་ཁོང་ཁྲོ་ཟ་ཡོང་དུས་རེད་བ། སོ་སོ་ག་རེ་ལབ་ཀྱི་ཡོད་མེད་སོ་སོ་ཧ་གོ་མི་འདུག་ཨ། རྗེས་མ་ཁོང་ཁྲོ་ཤི་ས་ནས་ཤི་ནས་ངས་འདི་འདྲ་ཤོར་བྱས་སོང་ནས་ངོ་ཚ་གི་འདུག་ཨ། ཨོ། དེ་འདྲའི་ཞབས་འདྲེན་ཞུ་སྙིང་བྲོ་གི་མི་འདུག་ན་ཁོང་ཁྲོ་མ་ཟ། ཁོང་ཁྲོ་ཟ་ནས་ཁྲག་ཤེད་འཕར་གྱི་འདུག་ཆག་འདུག་ཨོ། ཁྲག་ཤེད་འཕར་སྙིང་མ་བྲོ་ན་ཁོང་ཁྲོ་མ་ཟ། ཁོང་ཁྲོ་ཡག་ཐག་ཆོད་ཟ་ནས་ཉལ་ཁྲི་སྐྱིད་པོ་ཅིག་སྒང་ལ་ཉལ་ན་ལམ་སང་གཉིད་ཁུག་འདུག་བས། ཁུག་མ་རེད། ཁོས་ཨ་བའི་རུ་དེ་འདྲས་ལབ་སོང་བསམ་ནས་ཕར་ཨ་ལོག་རྒྱག་ཚུར་ཨ་ལོག་རྒྱག་བསྡད་ཐུབ་འདུག་བ། ཨོ་དེ་འདྲས་བྱེད་སྙིང་མ་བྲོ་ན་ཁོང་ཁྲོ་མ་ཟ། ད་དེ་འདྲ་མང་པོ་བཤད་ཡོད་རེད། པེ་ཤག་མང་པོ་དགོས་ན་ཁོང་ཁྲོ་མ་ཟ། ད་དེ་ལམ་སང་རྣ་བར་འགྲོ་གི་མ་རེད། དེའི་གནད་འགག་ཆེན་པོ་རེད། ད་དེང་སང་པེ་ཤག་སྐད་ཆ་བཤད་ན་ཚང་མ་དོ་སྣང་བྱེད་ཀྱི་འདུག་བ། ཨ་མི་རི་ཀ་ལ། America loses billions of dollars in a year because of anger. དཔལ་འབྱོར་ལ་ཆ་བཞག་པ་ན་ང་དེབ་ཁོ་རང་ཡོད། ཌོ་ལར་བི་ལི་ཡན་མང་པོ་ཨ་མི་རི་ཀ་འཕྲོ་བརླག་འགྲོ། གང་ཟེར་ན་ཁོང་ཁྲོ་ཟ། ཁོང་ཁྲོ་ཟ་དུས་ག་རི་མགྱོགས་པོ་བཏང་། ཨེག་སི་ཌེན་ཊི་བྱེད། མི་གཞན་དག་བསད། དེ་མེད་ན་མེ་མདའ་འཁྱེར། འདི་འདྲའི་ནང་ལ་གཞུ་མཐོང་གི་འདུག་ཨ། ཡང་སེ། དཔེ། ས་ཡ་མང་པོ་བི་ལི་ཡན་མང་པོ་འཕྲོ་བརླག་འགྲོ་གི་ཡོད། ད་དེ་དང་ཚོ་ལ་སོགས་པ་མང་པོ་ཞེ་པོ་ཅིག་བཤད་ཡོད། ད་དེ་ནང་ནས་སྡུག་ཤོས་དེ། ཁོང་ཁྲོ་ཟ་དུས་ཁྱེད་རང་ག་རེ་ཆགས་ཀྱི་རེད། སྨྱོན་པ་ཆགས་ཀྱི་རེད། སྨྱོན་པ། སྨྱོན་པ་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད། ཁ་ནས་ག་རེ་ལབ་མིན་ཧ་མ་གོ་བྱེད། བསམ་བློ་ག་རེ་འཁོར་མིན་ཧ་མ་གོ་བྱེད། རྒྱུག་བསྡད་མཁན་དེ་ཚོར་སྨྱོན་པ་ལབ་དགོས་རེད་བ། བྱས་ཙང་ཁོང་ཁྲོ་ཟ་དུས་ད་ག་རང་ཆགས་དགོས་རེད་ཁྱེད་རང་། གང་བྱུང་མང་བྱུང་ལབ། ཨེ་ནི། ཀླད་པ་འདི། The best part of human brain is lost at that time. བྱས་ཙང་ཁོང་ཁྲོ་ད་ལྟ་དཔེ་མཚོན་གཅིག་པུ་བཞག་རེད་ད། དེ་ག་ནང་བཞིན་འདོད་ཆགས་ཆ་བཞག་པ་ཡིན་ན། གཅིག་དགོས་གཉིས་དགོས་ལབ་ནས་ད་འཛམ་བུ་གླིང་འདི་དགོས་དགོས་རྐྱང་རྐྱང་ལབ། ཨ་ནི་ཕྱི་ལོགས་ཀྱི་སྣོད་བཅུད་ཆ་ཚང་འཕྲོ་བརླག་བཏང་། Natural resource ཆ་ཚང་བེད་སྤྱོད་བཏང་། ད་དེ་ལ་བརྟེན་ནས་ད་ག་བ་འདུག་མཐའ་མ་དེ་ནིའུ་དེ་ག་རེ་འདུག་ནིའུ་ལྡི་ལི་རྒྱལ་ས་ཆེ་ཤོས་ཅིག་འཛམ་བུ་གླིང་ས་ཆ་ག་བ་འགྲོ་ན་རེད། དཔེར་ན་ལྡི་ལི་འདྲ་བོ་ཅིག་རྒྱལ་ས་ལ་འགྲོ་གི་ཡིན་ན། ཆུ་བཙོག་པ་རླུང་བཙོག་པ། དེ་མིའི་འདོད་རྔམ་ཆེ་དྲགས་ནས་ཚང་མ་གཏོར་བཤིག་བཏང་བཞག་ནས། དེ་རེད་འབྲས་བུ་དེ། ད་གང་འཚམ་ཅིག་ནས་དཔེ་དེ་ཤིང་ནགས་མེད་མཁན་ཆུ་མེད་མཁན་འོ་དེ་འདྲས་ཀོན་ཀི་རིཊ་བིལ་ཌིང་རྐྱང་རྐྱང་ནང་ལ་བསྡད་དེ་མགྱོགས་པོ་ཆགས་ཀྱི་རེད་ད། འགོ་བཙུགས་ཚར་རེད་ད། ཨ་ནི་ཆུ་དེ་བོ་ཏོལ་ནང་འཐུང་དུ་དགོས་འདུག་ཨ། སྔོན་མ་ང་ཚོ་བོད་ལུང་པ་ཡིན་ན། Water means drinkable. ཆུ་ཟེར་དུས་འཐུང་ཡས་རང་རེད། ག་བ་འཐུང་ན། ད་དེང་སང་ངས་དེ་བརྟག་དཔྱད་བྱས་པ་ཡིན། ཨ་མི་རི་ཀ་འགྲོ་དུས་five star hotel གཅིག་ནང་ལ་ཕ་གི་ལས་ཀ་བྱེད་མཁན་མི་གཅིག་ལ། Can I drink from the taps ལབ་ཡིན། ཕ་གི་ཆུ་ཀ་ལ་ཡོད་རེད་བ་ཟ་ཁང་ནང་དེ་འདྲ་འཐུང་ནས། ཁོས་དེ་འཐུང་ན་འགྲིག་གི་རེད་ལབ་གི་མི་འདུག Maybe ཟེར་གི་འདུག་ཕལ་ཆེར་འགྲིག་གི་མེད་འགྲོ་ཟེར། Five star hotel རེད་ད། ད་འདི་བཙོང་དགོས་རེད་དེ། དེ་ཚོ་ང་ཚོ་གཟབ་གཟབ་ཆུ་འདི་དེ་རིང་ད་འདི་ག་འདྲ་ཡིན་ན་ང་ཞེ་དྲག་འགྲེལ་བཤད་རྒྱག་མེད་ཡང་དེ་ཚོ་མང་པོ་བརྒྱབ་ནས་ཡག་པོ་མི་འདུག་རེད་བ། གང་ཐུབ་ཐུབ་ཀྱིས་ད་ང་ཡང་ལྐུགས་པ་ཨུ་ཚུགས་བྱས་ནས་འདི་ཆུ་ནི་མ་འཐུང་ཟེར་འདི་ལབ་ཀྱི་མེད། ས་ཆ་ཁ་ཤས་ལ་འདི་མ་འཐུང་ན་ཆུ་མ་རག་དེ་འདྲ་བྱས་ན་བཤད་ཉེན་ཁ་ཡོད་རེད་བ། བྱས་ཙང་མང་ཆེ་ཅིག་ལ་གང་ཐུབ་ཐུབ་སོ་སོ་ཆུ་filtered water ཡིན་ན་རེད། Boiled water དེ་འདྲ་བྱས་ནས་ཆུ་འཐུང་ཡག་ཡོད་རེད། རྒྱ་ཚ་སྡུག་ཅག་བཤད་ན་རྒྱ་ཚ་ཁ་ཤས་ནང་ལ་ཆུ་གད་སྙིགས་རེ་རེ་བླུགས་ཁ་བརྒྱབ་ནས་སྤྲད་དགོས་རེད་ཟེར་གི་འདུག་ད། ཡག་ག་ཟེར་མཁན་ཡོད་མ་རེད། ད་དེ་ཚོ་ང་ཚོ་འགན་ཆེན་པོ་རེད་ད། དེ་ད་ལྟ་འགན་མ་འཁྱེར་ན། Very soon people will sell bottled oxygen བཙོང་ཡོང་གི་རེད། ཁྱོད་རང་འདི་ཨོག་སི་ཇན་འདི་འཇུ་མ་ཐུབ་ཤི་གི་རེད་ད་ལ། Stupid as we are. ང་ཚོ་ཉོ་གི་རེད་ཡང་། ཇ་པན་དང་ས་ཆ་ཁ་ཤས་ལ་བཙོང་ཡས་འགོ་བཙུགས་ཚར་རེད། བྱས་ཙང་འདི་ང་ཚོ་གཟབ་གཟབ་མ་བྱས་ན་དེ་འདྲ་ཆགས་དགོས་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་བཟང་པོ་ལ་གོམས། ཨ་ནི་སྡུག་ཅག་དེ་ཚོ་ལ་མ་གོམས། ད་དེ་ཡིན་ཕྱིར་དུ་མེ་ཌི་ཊེ་ཤན་མའིན་ཌ་ཕུལ་ནེ་སི་ནང་ཆོས་ནང་མང་པོ་བཤད་ཀྱི་འདུག་བ། ཡག་པོ་དེ་ལ་གོམས་ཟེར་བ་རེད། ད་མང་པོ་བཤད་དགོས་མ་རེད། མའིན་ཌ་ཕུལ་ནེ་སི་ཟེར་དུས་ད་ག་རེ་ཡིན་ན་དོ་སྣང་བྱེད་ཟེར་བ་རེད། རེད་བ། जुम्बी की तरह इधर उधर मत घूमो। थोड़ा ध्यान रखा कि ང་ག་པར་འགྲོ་གི་འདུག་དེ་འགྲོ་ན་ཡག་པོ་འདུག་མི་འདུག་ང་ག་རེ་འཐུང་གི་འདུག་དེ་འཐུང་ན་ཡག་པོ་འདུག་མི་འདུག་ང་ག་རེ་ཟ་གི་འདུག་དེ་ཟ་ན་ཡག་པོ་འདུག་མི་འདུག་ང་མི་སུའི་མཉམ་དུ་འགྲོ་གི་འདུག་དེ་འགྲོ་ན་ཉེན་ཁ་འདུག་མི་འདུག་གཟབ་གཟབ་བྱས་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས་ཀྱི། ཨ་ནི་ཚང་མ་མགོ་ལོག་བྱས་ཟེར་དུས་ཨ་ནི་མིག་ཆུ་རེ་བཏང་ག་བྱེད་ཆོ་ཡོད་མ་རེད། དང་པོ་ནས་གཟབ་གཟབ་བྱེད་དགོས་རེད། བྱས་ཙང་མེ་ཌི་ཊེ་ཤན་མའིན་ཌ་ཕུལ་ནེ་སི་མང་པོ་བཤད་དུས་ཚོད་ཡོད་མ་རེད། རེད་བ། དེ་ནས་གཅིག་ད་བོད་པ་ཡིན་པའི་ཆ་ནས། བོད་པའི་ལོ་རྒྱུས་སྤྱི་བཏང་རོབ་ཤེས་དགོས་རེད། ལྷག་པར་དུ་རྒྱ་ནག་དང་བོད་ཀྱི་བར་གྱི་འབྲེལ་བ་འདི་ག་རེ་ཆགས་བསྡད་ཡོད་རེད། དེང་སང་རྒྱ་ནག་ནང་ལ་བོད་པ་ཚོ་གི་གནས་སྟངས་འདི་ག་འདྲས་ཆགས་བསྡད་ཡོད་རེད། སློབ་གྲྭ་ཁག་གི་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། རེད་བ། རང་ལུས་མེར་སྲེག་མི་ག་ཚོད་ཙམ་བཏང་རེད། རེད་བ། ང་ཚོ་སྐྱབས་བཅོལ་བསྡད་མཁན་མི་ཚོ་གི་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། རེད་བ། ལོ་གཞོན་པ་ཚོའི་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། བོད་པའི་ཆོས་དང་རིག་གཞུང་གི་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། སྦྱང་ས་ག་ཚོད། སློབ་སྦྱོང་སྦྱང་ས་ག་ཚོད་ཙམ་ཡོད་རེད། དེ་ཚོ་ཏོག་ཙམ་སློབ་སྦྱོང་སྦྱང་ལྟ། རེད་བ། ཨ་ནི་ཡག་པོ་ཤེས་ཀྱི་རེད། དེ་དོ་སྣང་བྱེད་དགོས་རེད། རེད་བ། དེ་དོ་སྣང་བྱེད་དགོས་གཅིག་ཆགས་འདུག་གཅིག་གལ་ཆེན་པོ་ཞེ་པོ་གཅིག་ངས་ཁྱེད་རང་ཚོ་ལབ་ཡས་གཅིག་ག་རེ་ཟེར་ན། དེ་གནད་འགག་ཆེན་པོ་ཡིན་ད། Hard power versus soft power. འཇམ་ཆས་དང་འཇམ་སྟོབས་དང་མཁྲེགས་སྟོབས་ཟེར་བསྒྱུར་ན་འགྲིག་གི་ཡོད་ཀྱི་རེད། ད་ཧར་པ་ཝར་ཟེར་དུས་མི་ལི་ཊ་རི་པ་ཝར། མེ་མདའ་དང་གྲི་དང་རྡུལ་ཕྲན་མཚོན་ཆ་འདི་ཚོ་བྱས་ནས་ད་རྒྱ་མི་དང་ད་དཔེ་དེ་ར་ཤི་ཡ་དང་ཨ་མི་རི་ཀ་འདི་ཚོ་ཞེ་པོ་ཡོད་རེད་བ། ད་མི་བསད་ཡས་ཀྱི་ལག་ཆ་མང་པོ་ཞེ་པོ་བཟོས་བསྡད་ཡོད་རེད་བ། ད་ང་ཚོར་གཅིག་ཀྱང་ཡོད་མ་རེད་བ། ད་ལྟ་གཅིག་ཀྱང་མེད་ན་མེད་ཟེར་ན་འགྲིག་གི་རེད་བ། བྱེད་དུས་ད་ང་ཚོ་སེམས་ཤུགས་ཆག་སྲིད་ཀྱི་རེད་བ། མི་འབོར་ནི་ཉུང་ཉུང་ཞེ་པོ་ཅིག་རེད། འཛིང་ཐུབ་པའི་ལག་ཆ་ནི་མེད། གོ་སྐབས་ནི་མེད། ག་རེ་བྱེད་དགོས་རེད་བསམ་གྱི་རེད་བ། འོ་འདི་སྐབས་ལ་ད་ལྟ་ག་རེ་བསམ་བློ་བཏང་དགོས་ཟེར་ན། ང་ཚོ་ཤུགས་རྒྱབ་ས་དེ་སོབ་ཊི་པ་ཝར་སྒང་ལ་ཤུགས་རྒྱག་དགོས་རེད། སོབ་ཊི་པ་ཝར་ཟེར་ན། Power of culture. དེ་གལ་ཆེན་པོ་རེད། ད་ད་ལྟ་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་དཔེ་ཞེ་པོ་རྩ་ཆེན་པོ་ཡིན་ཟེར། མི་ཚང་མ་ཧ་ལས་ཧོན་ཐོར། ཕྱི་རྒྱལ་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་ཡང་དཔེ་ཡོང་གི་འདུག་བ། དེ་དེ་འདྲས་ཅིག་དཔེ་དེ་ཆོས་དང་རིག་གཞུང་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དེ་ང་ཚོ་པ་ཝར་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་པ་ཝར་རེད། སྐྱབས་མགོན་རིན་པོ་ཆེ་མི་གཅིག་ལ་རྒྱ་མི་ཞེད་དགོས་རེད། འདི་ག་རེ་ཐོག་ནས་རེད། སོབ་ཊི་པ་ཝར་ཐོག་ནས། བྱམས་སྙིང་རྗེ་གི་པ་ཝར། གྷན་དྷི་དང་དེ་ཚོ་འདྲ་བོ་རེད། སོབ་ཊི་པ་ཝར། བྱས་ཙང་ཁྱེད་རང་ཚོ་ངས་ག་ལབ་དགོས་ཟེར་ན། བོད་པའི་ཆོས་དང་རིག་གཞུང་ཡག་པོ་སྦྱངས་ནས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡར་སླེབས་ཐུབ་པ་བྱེད་དགོས་རེད། ད་ཁྱེད་རང་ཚོ་ལོ་གཞོན་པ་ཚོ། གྲྭ་པ་ཁ་ཤས་ཅིག་ལ་སྒུག་བསྡད་ཡོད་མ་རེད་ད། དེ་འདྲའི་སྒང་ལ་སི་པེ་ཤ་ལའི་ཟེ་ཤན་བྱེད་ཁྱེད་རང་ཚོ། རེད་བ། འདི་བྱེད་དགོས་རེད་ད། ཡིན་གཅིག་མིན་གཅིག་བོད་པ་དངོས་གནས་ཅིག་བྱེད་ཀྱི་ཡིན་ན་འདི་བྱེད་དགོས་རེད། འགྲིག་སོང་ཨ། ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ད། ཨེ་ནི་གཉིས་པ་ངས་ག་ལབ་དགོས་རེད་ཟེར་ན། ཁྱེད་རང་ཚོ་སློབ་སྦྱོང་ག་རེ་ག་རེ་སྦྱང་གི་ཡོད། ངས་གཅིག་དང་གཉིས་འདི་ཤེས་ཀྱི་མེད་དེ། ཁྱེད་རང་ཚོ་སློབ་སྦྱོང་ག་རེ་སྦྱང་གི་ཡོད་ན། སོ་སོའི་དབྱིངས་ག་རེ་ཡོད་ན་དེ་གཅིག་སྦྱང་གི་རེད་བ། ག་རེ་སྦྱངས་པ་དེའི་སྒང་ལ་ཡག་པོ་ཅིག་ཤེས་པ་བྱེད་དགོས་རེད་ད། ཤེས་ནས་དེའི་ཐོག་ནས་ལས་ཀ་རག་ཐུབ་ཡས། སོ་སོ་འཚོ་བ་སྐྱེལ་ཐུབ་ཡས། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡས་དེ་འདྲས་ཅིག་བཟོ་དགོས་རེད་ད། དེ་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་དཔེ་དཀོན་པོ་འདུག་ད། ང་ཚོ་ད་ལྟ་སྤྱི་ཚོགས་ནང་ག་འདྲས་ཅིག་ཆགས་བསྡད་འདུག་ཟེར་ན། Jack of all trade, master of none. འདི་ཆགས་བསྡད་ཤག་ཆབ་ཆབ་18ཟེར་གི་རེད་བོད་སྐད་ལ། Jack of all trade, master of none ཟེར་ཏེ་བོད་སྐད་ལ་བསྒྱུར་ན་ཆབ་ཆབ་18ཟེར་གི་རེད། བལྟས་བལྟས་ཤེས་ཀྱི་ཤེས་ཀྱི་བལྟས་བལྟས་ཆར་ཆོར་བྲིས་ཡས་ཡོད་རེད། ཡ་ཁྱོད་དེབ་ཅིག་བྲིས་ད་ཟེར་ན་ན་མ་སྟེ། ཨར་ཊི་ཀལ་ཅིག་བྲིས་ད་ཟེར་ན་ན་མ་སྟེ། བོད་ཡིག་ཐོག་ལ་བྲིས་ཟེར་ན་ན་མ་སྟེ། ཨིན་ཇི་ཐོག་བྲིས་ཟེར་ན་ན་མ་སྟེ། ཧིན་དི་ཐོག་བྲིས་ཟེར་ན་ན་མ་སྟེ། དེ་འདྲ་ཆགས་བསྡད་འདུག་ད་མང་ཆེ། ད་ཁྱོད་ཚོ་ངས་ཚོད་རྒྱབ་ཐུབ་ཀྱི་མ་རེད། ཁྱོད་ཚོ་དེའི་ནང་ཡོད་མེད་ཧ་གོ་མེད་དེ། ཕལ་ཆེར་ཉེན་ཁ་ཆེན་པོ་རེད། དེ་བྱེད་དུས་སི་པེ་ཤ་ལའི་ཟེ་ཤན་ཟེར་མིང་བཏགས་ཀྱི་ཡོད་ན་འདྲ། ག་རེ་བཏགས་ཀྱི་ཡོད་ན་འདྲ། གང་ལྟར་ཁྱེད་རང་ག་རེ་སྦྱང་གི་ན་གཅིག་ཐོག་ལ་གཞན་དག་ཏོག་ཙམ་སྦྱང་དགོས་ཡོད་ཀྱི་འདུག་གཅིག་ཐོག་ལ་ཁྱེད་རང་ལས་ཀ་རག་ཐུབ་ཡས་གཅིག་དང་། གཅིག་ཐོག་ལ་ཁྱེད་རང་ག་རེ་ཡིན་ན་འཇོན་ཐུབ་ཡས་གཅིག་བཟོས་ཨ། ཁྱེད་རང་ཚོའི་མིང་ཚང་མ་ང་རྗེས་ལ་འཁྱེར་ཤོག་ལབ་ཀྱི་ཡིན། མཇུག་མ་ངས་ཁྱེད་ཚོ་བཟོས་འདུག་མི་ལྟ་གི་ཡིན་ཟེར་ག་བྱས། གུས་བརྩི་ཞུ། མཁྱེན་སོང་ཨ། འདི་ཡག་པོ་ཉན་ཡ། ངས་འདི་གནད་འགག་ཡོད་ནས་བཤད་ཀྱི་ཡོད་ད། དེ་ག་དུས་ཚོད་སྐྱེལ་བཤད་ཀྱི་མེད་ད། ང་ཚོ་ཚང་མ་དཀའ་ངལ་འདི་འདུག་ད། ཆ་རེ་ཆོ་རེ་ཅིག་ཤེས། གཅིག་གི་སྒང་ལ་ཁུངས་འཁྱོལ་བ་ཅིག་མ་ཤེས་བྱས། དེ་བྱས་ན་ཨ་ནི་རྒྱལ་ཁབ་ཁོ་རང་སྐྱོ་པོ་ཆགས་ཚར་རེད། དྲང་པོ་བཤད་ན། ཚང་མ་མི་ལ་རེ་དེ་དགོས་ཀྱི་འདུག་ཨ། ད་དེབ་ཡག་པོ་ཅིག་བྲིས་དགོས་ན་མང་ཆེ་མགོ་སེར་ལ་རོགས་པ་ཅིག་བཙལ་ཏེ་དགོས་ཀྱི་འདུག་ཨ། ཨིན་ཇི་ཐ་མ་ཞུ་དག་བཏང་ཡིན་ན་མགོ་སེར་ལ་བལྟས་ཏེ་དགོས་ཀྱི་འདུག་ཨ། ད་བོད་ཡིག་ད་ད་ལྟ་ཨོ་ཟེར་འདུག་མི་རྒན་རབས་ནང་ལ། ད་ཡིན་ན་གཞོན་པ་ནང་ལ་ཡང་སྦྱང་མཁན་དེ་ཉུང་རུ་ཕྱིན་དུས། ད་ལྟ་སྒང་དེ་ཚོ་ནང་ལ་ཡག་ཐག་ཆོད་འདུག་དེབ་རྩོམ་མཁན་ཡག་ཐག་ཆོད་འདུག་ད་ཡིན་ན་དེ་སྐྱོ་རུ་སྐྱོ་རུ་ཕྱིན་ན་འོག་ནས་ཡང་མེད་པ་ཆགས་ན་ཁག་པོ་ཆགས་ས་རེད་བ། འོ་བྱས་ཙང་དེ་ག་ནང་བཞིན་གྱི་ལས་རིགས་འདྲ་མི་འདྲ་སྒང་ལ་ཁྱེད་རང་ཚོ་བྱེད་དགོས་རེད། དོན་གཉེར་བྱེད་དགོས་རེད། དཔེར་ན་ཆ་བཞག་ན་ད་ལྟ་བོད་པའི་གནས་སྟངས་བལྟས་ད་གློག་བཟོ་དགོས་བྱུང་ན་སུས་བཟོ་གི་རེད། ཡུལ་མི། ད་རྒྱ་གར་ཡིན་ན་ག་རེ་ཡུལ་མིས་བཟོ་གི་རེད། ང་ཚོ་བཟོ་ཤེས་མཁན་ཕལ་ཆེར་གཅིག་གཉིས་བཟོས་ཀྱི་རུང་ཕན་ཐོགས་པ་ཅིག་ཡོད་མ་རེད། པེ་ཤ་དེ་འགྲོ་སོང་ཨ། ཆུ་བཟོ་དགོས་སོང་ན་སུས་བཟོ་གི་རེད། ཡུལ་མི། ང་ཚོ་བཟོ་ཐུབ་མ་སོང་ཨ། དེ་འདྲའི་སྐད་ཆ་ཡོད་རེད། ད་ག་བ་ནི་ད་ས་ཆ་མིང་སྟོན་གི་མེད། གཅིག་ལ་རོགས་ཚོགས་གཅིག་སླེབས་རེད། རོགས་ཚོགས་གཅིག་སླེབས་ནས་འདི་འདྲ་ཁང་པ་ཡག་པོ་ཞིག་བརྒྱབ་ཡོད་རེད། འདི་ཚོ་བལྟས་ནས་བསྟན་ཁ་ཆེ་རེད། བསྟན་དུས་ནི་ཁང་པ་དེ་སུས་བརྒྱབ་རེད་ཟེར་ལབ་རེད་ཟེར། ཡུལ་མི་གིས་བརྒྱབ་རེད་ཟེར། ཨ་ནི་གློག་ཡིན་ན་གཅིག་སུས་ཁྲིད་རེད་ཟེར། ཡུལ་མི་གིས་ཁྲིད་རེད་ཟེར། ཚང་མ་ཡུལ་མིས་ཁྲིད་རེད། ངས་ཁྱོད་ཚོ་ལ་པེ་ཤ་སྤྲད་སྤྲད་སྤྲད་ཁྱེད་རང་ཚོ་གིས་གང་ག་བྱས་མི་འདུག་ལབ་རེད་ཟེར། དེ་འདྲ་ཡོད་རེད་ད། བདེན་པ་ཡོད་རེད་ད། ང་ཚོ་དེའི་བར་དུ་ལ་དཔོན་པོ་འདྲ་བོ་ཅིག་ཐོན་ཏེ་འདི་ང་ཚོ་སྐྱོན་ཆེན་པོ་འདུག་ད། འགུལ་སྐྱོད་བཏང་ནས་ཞེ་དྲག་བྱེད་ཀྱི་མི་འདུག་ད་བོད་པའི་ལས་ཀ། སྤྱི་ཚོགས་ཞབས་ཕྱི་ཞུ་ཡས་དང་འདི་ཚོ་རིགས་ལ་དང་བླངས་ཐོན་ནས་ག་རེ་ཡིན་ན་བྱེད་ཡས་དང་དེ་ལ་བརྟེན་ནས་སློབ་སྦྱོང་རག་ཡས་དང་རེད་བ། ཆུང་ཆུང་ཅིག་ཡིན་ན་དོ་སྣང་བྱས་ནས། ཆུང་ཆུང་ཅིག་ཡིན་ན་དོ་སྣང་བྱས་ནས་གཅིག་བཟོ་ཤེས་པ་ཅིག་ག་རེ་ཡིན་ན་གཅིག་བཟོ་ཤེས་པ་ཅིག་རེད་བ། གཅིག་འུར་རྡོ་ཅིག་བཟོ་ཤེས་ཀྱི་མེད་ན་བཟོ་ཡས་འདྲ་བོ། གློག་ཅིག་ཤེས་ན་ད་གློག་ཤེས་སོང་། གློག་ཤེས་པ་ད་ཧ་གོ་རོགས་ཚང་མས། ཁ་གདངས་བསྡད་མ་བསྡད་ཅིག་སུ་ཝིཆ་ནང་ག་རེ་སྐྱོན་འདུག་མི་འདུག་རེད་བ། ཡ་གི་ནས་བོར་ཌི་ནས་འདི་ཌོབ་བྱས་འདུག་མི་འདུག་མ་མཐའ་ལ་དུས་ཚོད་ལྟ་ཤེས་པ་དགོས་རེད་བ། དུས་ཚོད་དོ་སྣང་བྱེད་དགོས་རེད་ད། ཨེ་ཇུ་ཀེ་ཤན་ཟེར་དུས་3H་ཟེར་དགོས་རེད། Education means 3H. Head. ཀླད་པ་ལ་སློབ་སྦྱོང་ཡོད་པ་བྱེད། ཨེ་ཇུ་ཀེ་ཤན་ཟེར་དུས་ཀླད་པ་ལ་མགོ་ལ་སློབ་སྦྱོང་ཡོད་པ་བྱེད། ཧར་ཊི་ལ་ཀམ་པེ་ཤན་ཡོད་པ་བྱེད། ཨེ་ནི། Head, heart and hand. གསུམ་པ་དེ་ལག་པ་འགུལ་སྐྱོད་བཏང་ནས་བྱེད་ཤེས་མཁན་དེ་ང་ཚོ་དཀོན་པོ་འདུག་ད། མང་ཆེ་དཔོན་པོ་འདྲ་བོ་རྐྱང་རྐྱང་བྱེད་ཀྱིན་འདུག་མདོག་བྱེད་ཀྱི་འདུག་ལ། འོ་དེ་འགྲིག་གི་མ་རེད་ད། ཞབས་ཕྱི་ཞུ་མཁན་ཞབས་ཕྱི་ཞུ་མཁན། ལྷག་པར་དུ་ནང་ཆོས་སྦྱངས་པ་ཡིན་ན་ནང་ཆོས་སྦྱང་མཁན་དེ་བྱང་ཆུབ་སེམས་དཔའ་ཟེར་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་འདུག་དྲང་པོ་བཤད་ན་ཞེ་ས་མ་ཞུས་ན་གཡོག་པོ་རེད། མང་ཚོགས་དང་སེམས་ཅན་ཐམས་ཅད་ཀྱི་གཡོག་པོ་བྱེད་ཀྱིན་ཟེར་དང་བླངས་ཐོན་རྒྱུ་འདྲ་རེད། ད་ཚེ་འདི་ངས་འདུག་ཟེར་ལབ་ན་ཡག་པོ་རང་མི་འདུག་བ། གུས་ཞབས་མ་བྱེད་འདྲ་བོ་འདུག་བ། གཞན་ད་ག་རང་རེད་ད། ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་བཏང་ཡིན་མ་གཏོགས་ཀྱི་ཕ་གི་ནས་ག་རེ་ཁེ་བཟང་ལེན་དགོས་འདུག་དེ་ནོར་རེད་ད། དཔེ་ནོར་རེད་ད། བྱས་ཙང་ཤེས་ཡོན་གྱི་ནང་ལོགས་ལ་དང་པོ་ནས་བསམ་བློ་བཏང་དུས་ང་ཕ་གིའི་རྩ་ནས་གཞུང་གི་རྩ་ནས་ང་ལ་ག་རེ་རག་ས་རེད། ཚོགས་པ་ནས་ང་ལ་ག་རེ་རག་ས་རེད། ཕ་མས་ང་ལ་ག་རེ་རག་ས་རེད། དེ་ནོར་རེད། ངས་གི་ཕར་ག་རེ་སྤྲད་ཡས་འདུག་ངས་ཕར་ཞབས་ཕྱི་ག་རེ་ཞུ་ཡས་འདུག་དེ་འདྲས་ལྟ་ཐུབ་མཁན་ཅིག་དགོས་རེད། འདི་བྱུང་རག་གོ་མ་རེད་ད་ཡང་། དེ་འདྲའི་མི་བྱེད་མཁན་དེ་ཡར་སླེབས་ཀྱི་ཡོད་རེད། ཁ་ཞེ་གཉིས་མེད་ཀྱི་ཞབས་ཕྱི་ཞུས་ནས་འགྲོ་མཁན་དེ་མི་གི་ཆེ་མཐོང་སྤྲད་ཀྱི་རེད། ལག་ཤེས་ག་རེ་ཡིན་ན་ཤེས་མཁན་ཡོད་ན་ཁོ་དཔེ་དེ་ཚང་མས་སྐད་བཏང་ཡོང་གི་རེད། ཀམ་པུ་ཊར་བྱས་ན་ཁོ་སོབ་ཊི་ཝེར་དང་ཧར་ཌི་ཝེར་གཉིས་ཀ་ཡག་པོ་ཤེས་ཀྱི་ཡོད་ན། ཚང་མས་འཚང་ཁ་བརྒྱབ་ནས་སྐད་བཏང་གི་རེད། ད་ང་ཚོ་སྐྱོན་ག་རེ་ཟེར་ན་ཆ་རེ་ཅོ་རེ་ཅིག་ཤེས། ཁུངས་འཁྱོལ་བ་གཅིག་ཤེས་ཀྱི་མ་རེད། ཤེས་མཁན་རེ་ཟུང་རེ་ཟུང་ཡོད་ཀྱི་རེད་དེ། ད་ཤེས་དེ་ལབ་ན་སྐྱོན་མི་འདུག་ཤེས་མཁན་རེ་ཟུང་རེ་ཟུང་གནས་ཚད་མཐོན་པོ་བྱེད་མཁན་དེ་འདྲས་ཡོད་རེད། ཡང་རིགས་ཁ་ཤས་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་སློབ་སྦྱོང་སྦྱང་ཡས་གོ་སྐབས་རག་ཌོག་ཊར་དང་ག་རེ་ན་གནས་ཚད་མཐོན་པོ་སླེབས་ཆོག་དེ་ཚོ་བོད་པའི་སྤྱི་ཚོགས་ལ་མིག་ཁོ་རང་མ་ལྟ་བསྡད་མཁན་མང་པོ་ཡོད་རེད། དེ་འགྲོ་སྟངས་གཅིག་རེད་ཡང་། བྱས་ཙང་དེ་ཚོ་རིགས་འདི་ད་ང་ཚོ་ག་བ་སྐྱོན་ལྷག་གི་ཡོད་ན་རེད་བ། གཅིག་མི་རིགས་ཡིན་བསམ་པའི་བསམ་བློ་ཅིག་མེད་ན་སོ་སོ་གཅིག་པུ་གྲོད་ཁོག་འགྲང་ཡས་གཅིག་པུ་བྱས་ན་ད་འགྲིག་གི་ཡོད་ན། རེད་བ། ཨ་ནི་སོ་སོའི་ཆོས་དང་རིག་གཞུང་དེ་འདྲའི་ཟབ་པོ་ཡོད་པ་དེ་དེ་འདྲའི་འཕྲོ་བརླག་བཏང་བཞག་ན་འགྲིག་གི་ཡོད་ན། འོ་དེ་ཚོ་བསམ་བློ་བཏང་ཡས་མང་པོ་འདུག་བ། མང་དྲགས་སོང་ངས། དུས་ཚོད་ཟིན་སོང་ངས། དུས་ཚོད་ཟིན་སོང་ན་བཞག་གོ། ང་ཡིན་གཅིག་མིན་གཅིག་འདི་ནས་ཆ་ཚང་ཚར་དགོས་གལ་མེད། རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཁྱེད་རང་ཚོ་ངའི་འཁྲུངས་སྐར་ལ་ཁྱེད་རང་ཚོ་ང་ལ་རྔན་པ་སྤྲད་མཁན་ཐོན་ན་རྔན་པ་ཡག་ཤོས་དེ་ག་རེ་རེད་ཟེར། སེམས་པ་བཟང་པོ་བྱེད་གསུང་གི་འདུག་བ། སེམས་པ་བཟང་པོ་བྱེད་དགོས་རེད་ད་ཁྱེད་རང་ཚོ་ལོ་གཞོན་པ་ཚོ། ཡང་འདི་དེང་སང་གི་སྤྱི་ཚོགས་ནང་ལ་སྡུག་ཅག་ཡོད་རེད། སེམས་པ་བཟང་པོ་བྱས་ན་མི་གིས་ཐུབ་ཚོད་བཏང་གི་རེད། ཁོ་མགོ་བདེ་པོ་བྱེད་མཁན་ཚང་མ་ཡར་འགྲོ་འདུག་ག་ཕར་སླེབས་འདུག་ག་དེ་འདྲ་དེ་ནོར་རེད་ད། ནོར་འཁྲུལ་ཆེན་པོ་བཏང་རེད་ཁྱེད་རང་ཚོ། དེ་སྐར་མ་ཁ་ཤས་ཀྱིས་ཁོ་དེ་བ་གཅིག་ལ་ཟ་ཡས་འཐུང་ཡས་རག་མདོག་ཁ་པོ་རེད། དེ་ཕན་གི་མ་རེད། ཕུགས་རྒྱང་རིང་པོ། མི་གི་སྡུག་ཅག་གྲངས་ལ་བརྩི་ཡོང་གི་རེད། སེམས་པ་བཟང་པོ་བྱས་ན་སོ་སོ་དང་པོ་དེ་དཔེ་དེ་བདེ་ཞིང་སྐྱིད་པ་ཅིག་ཡོང་གི་རེད། འོ་དེ་འདྲ་ཡིན་དུས་སེམས་པ་བཟང་པོ་བྱས་ནས་དེ་ནས་ཁྱེད་རང་ཚོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྦྱང་གི་ཡིན་ན་འདྲ། འོ་ད་ཌི་ཇི་ཊལ་གི་ག་རེ་ཡིན་ན་ཅིག་སྦྱང་གི་ཡོད་ན་འདྲ། ཊེག་ནོ་ལོ་ཇི་སྦྱང་གི་ཡོད་ན་འདྲ། དེང་སང་ཚང་མ་ད་ཚང་མས་ཀྱི་བྲིས་ཡོང་གི་འདུག་བ། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི། དེ་ནས་ཌི་ཇི་ཊལ་ཊེག་ནོ་ལོ་ཇི་ག་འདྲས་ཅིག་ན་འདི་ཚོ་ཚང་མ། If these things are not motivated by human perspective or human ethics, they are going to ruin you ཟེར་གི་འདུག་མདོར་བསྡུས་ན་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཤག་ཟེར་གི་འདུག་བ། རེད་བ། གང་ཟེར་ན་ཊེག་ནོ་ལོ་ཇི་ཚང་མ་མཐའ་མ་མཐའ་མ་དེ་བེད་སྤྱོད་བཏང་མཁན་མིས་བཏང་གི་ཡོད་རེད་བ། ད་མི་གིས་འདྲ་མི་འདྲ་བཟོས་ནས་གང་འཚམ་གཅིག་ནས་ང་ཚོ་རང་དབང་བརླག་གི་རེད། རང་དབང་བརླག་གི་རེད་ཟེར་དུས་ང་ཏོག་ཙམ་དོ་སྣང་དང་པོ་ང་རང་ཐེ་ཚོམ་རེ་ཆགས་སོང་། རང་དབང་དེ་ག་ནས་བརླག་ཡོད་ན་བསམ་སོང་། Artificial Intelligence འདི་ལ་གསུམ་འདུག་ག Artificial Intelligence Narrow, Narrow Artificial Intelligence, General Artificial Intelligence, Super Artificial Intelligence གསུམ་ཡོད་རེད་བ། ད་ལྟ་ནེ་རོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྐབས་ལ་རེད། ཅེཊ་ཇི་པི་ཊི་སྐབས་ལ་རེད། དེ་ལ་གང་ལ་གང་འཚམ་ང་ཚོ་ཕིཊ་བྱེད་ཆོག་དེ་ང་ཚོ་དབང་སྤྲོད་ཡོད་རེད། དེ་ནས་ཡར་ཇེ་ནེ་རལ་འདི་སྐབས་ལ་བྱས། དེ་ནས་ཡར་སུ་པེ་རི་ཡར་སྒང་སླེབས་དུས་དབང་ཆ་ཁྱོན་ནས་མེད་པ་ཤོར་གི་རེད་ལབ་འདུག་དེ་སྐད་ཆ་གོ་ཡོང་དུས་དེ་འདྲས་ག་འདྲས་ཤོར་གི་ཡོད་ན་བསམ་སོང་། བསམ་བློ་ཡག་པོ་བཏང་དུས་ད་ལྟ་དགའ་རབ་ཤོར་ཚར་འདུག་ང་ཚོ། མོ་བཱལ་འོག་ལ་དགའ་རབ་ཤོར་ཚར་འདུག་ང་ཚོ། བསམ་བློ་ཡག་པོ་མ་བཏང་ང་ཚོ་ཤེས་ཀྱི་མེད་རེད་མ་གཏོགས། ཡག་པོ་ཡག་པོ་ཅིག་བལྟ་ཡོང་དུས་མོ་བཱལ་ཕོན་ལ་དེ་ཨེབ་མང་པོ་ཞེ་པོ་ཅིག་བླུགས་འདུག་བ། དེ་ནང་ལ་ཁྱེད་རང་ལ་བསམ་ནག་བྱེད་མཁན་དང་ཁྱེད་རང་ལ་མ་རབས་བྱེད་མཁན་གྱི་དེ་འདྲའི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དང་དེ་ཚོ་ཡག་པོ་ཤེས་མཁན་ཅིག་ཡོད་ན་ཁྱེད་རང་ད་ལྟ་ག་པར་འགྲོ་གི་འདུག་སུའི་མཉམ་དུ་སྐད་ཆ་བཤད་སོང་ག་རེ་ཟེར་གི་འདུག་ཚང་མ་ཁོས་མོ་ནི་ཊར་བྱས་བསྡད་ཀྱི་འདུག་བ། བྱས་ཙང་སྤྱོད་པ་བཟང་པོ་མེད་ན་ཁྱེད་རང་གྱོང་རག་རེད་ད། གཟབ་གཟབ་བྱེད་དགོས་རེད། ཨོ་ད་དུས་ཚོད་རྫོགས་ཡིན་ས་རེད་རེད་བ། དྲི་བ་དྲིས་ལན། ཐུགས་རྗེ་གནང་རྒན་ལགས། ང་ཚོ་དེ་རིང་དྲི་བ་དྲིས་ལན་ཏིས། དྲི་བ་དྲིས་ལན་འདི་ཏིས་ང་ཚོ་དུས་ཚོད་མང་ང་ཆགས་ཡོད། འོན་ཏེ་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་ཡིན། དྲི་བ་ཡོད་ན་ཕྱག་བཀྱག་རོགས་གནང་། དེ་རིང་དྲི་བ་ཡོད་ས་མ་འདང་བ་དྲི་བ་བཀོད་མང་པོ་ཞིག་དྲི་བ་དྲི་བ་ཡོད་ན། ཐོག་མ་དེ་དགེ་བཤེས་ལགས་ལ་འཚམས་འདྲི་དང་། ཨ་ནི་དྲི་བ་དེ་ནི་དྲི་ཡས་ཀྱི་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་རང་གི་དྲི་བ་དེ་སྤྱིར་བཏང་དགེ་བཤེས་ལགས་ཀྱིས་ད་ཕྱི་རྒྱལ་སློབ་མ་དང་བོད་པ་སློབ་མ་མང་པོ་ཞིག་མཉམ་དུ་ཐུག་བསྡད་ཀྱི་ཡོད་ར། ཨ་ནི་ཁོང་ཚོ་གཉིས་ང་ཚོའི་བོད་པའི་གཞོན་སྐྱེས་དང་ད་སློབ་མ་ཟེར་ནས་དང་ཕྱི་རྒྱལ་སློབ་མ་གཉིས་བར་ཁྱད་པར་ག་རེ་གཟིགས་ཀྱི་ཡོད་ན་ལས། ད་དེ་དུག་ལོག་གོན་སྟངས་དང་དེ་ནས་ལས་མེད་ང་རང་ཚོའི་བོད་པའི་སྐད་ཡིག་ལ་དོ་སྣང་དང་བསམ་བློ་བཏང་སྟངས་ཤོད་ར། འོ་འདི་གཉིས་བར་རེད། བསམ་བློ་བཏང་སྟངས་སྤྱིར་བཏང་རིག་གཞུང་ཁ་ཁ་ཡིན་ཙང་སྐད་འདུག་བས། རིག་གཞུང་ཁ་ཁ་ཡིན་ཙང་ཏོག་ཙམ་ཁྱད་པར་ཡོང་གི་རེད་བ། གཅིག་ག་རེ་ཟེར་ན་ཕྱི་རྒྱལ་མི་དེ་ཚོ་སློབ་ཕྲུག་དེ་ཚོ་ཐེ་ཚོམ་མེད་པར་དྲི་བ་བཏང་གི་འདུག་བ། བསམ་བློ་ག་རེ་དྲིས་ན། བསམ་བློ་ག་རེ་འཁོར་ན་ལམ་སང་ཐེ་ཚོམ་མེད་པར་དྲིས་ཀྱི་འདུག་བ། ང་ཚོས་དྲི་བ་ཞེ་དྲག་དྲིས་ནུས་ཀྱི་མི་འདུག་བ། དྲི་བ་ཞེ་དྲག་དྲིས་མི་ནུས་དེ། འདི་བཟང་སྤྱོད་རེད་པས། ཡ་རབས་དྲགས་ནས་རེད་པས། དྲི་བ་ཞེ་དྲག་བཏང་མ་ཐུབ་མཁན་དེ། ག་རེ། ལ། བློ་ཁོག་མ་འདང་རེད། བློ་ཁོག་ད་བོད་པ་ཨོ་སི་ཡོད་ཟེར་གོ་མ་རེད། དེ་ཡིན་ས་མ་རེད། ག་རེ་ཡིན་ས་རེད། གོམས་གཤིས་མེད། གོམས་གཤིས་མེད་ནས་དང་པོ་སློབ་གྲྭ་ནས་བསྡད་དུས་དྲི་བ་དྲིས་ལན་བྱས་ཏེ་ཞེ་དྲག་བྱེད་མ་བཅུག་བྱས་ཏེ་ང་ཚོ་རྒན་པ་ཚོ་ལ་ནོར་འཁྲུལ་ཡོད་རེད་ད། དེང་སང་ཡར་རྒྱས་ཞེ་པོ་ཕྱིན་ཤག་སྔོན་མ་སྡེ་བ་ཡིན་ན་དྲི་བ་འདྲ་མི་འདྲ་བཏང་ན་བཀའ་བཀྱོན་བཏང་ཅིག་ཨ་ནི་དྲི་བ་ཞེ་དྲག་བཏང་མ་བཅུག་གི་མི་སེམས་ཤུགས་ཆག་ནས་སྤུ་གུ་ཁྱོན་ནས་ལངས་ཐུབ་མི་འདུག་བ། ད་དེང་སང་ད་ཞེ་པོ་ཡར་རྒྱས་ཕྱིན་ཤག་དེ་གཅིག་རེད། ད་ཡིན་ན་ཁྱེད་རང་ཚོ་གི་དེ་ཡང་དྲི་བ་བཏང་དགོས་རེད་ཟེར་དུས་ཁ་ཤས་ཁྱོན་ནས་བསམ་བློ་གཅིག་ག་མ་བཏང་གང་བྱུང་མང་བྱུང་དྲིས་བསྡད་ཀྱི་འདུག་དེ་ར་བཟི་དེ་མེད་འགྲོ་བསམ་པ་དེ་འདྲས། དེ་འདྲས་དྲིས་ན་ད་ཆོག་ས་ཡོད་མ་རེད་བ། ཁོ་རང་ག་རེ་དྲིས་པ་ཁོ་རང་ཧ་མ་གོ་བས་འདི་འདྲས་དྲིས་ཀྱི་འདུག་བ། དེ་འདྲས་ཆོག་ས་ཡོད་མ་རེད། བསམ་བློ་ཡག་པོ་བཏང་ནས་དྲི་བ་དེ་ག་དུས་སླེབས་ཀྱི་རེད་ཟེར་ན་ནམ་རྒྱུན་ནས་སློབ་སྦྱོང་ཡག་པོ་སྦྱངས་ཡོད་ན་དྲི་བ་སླེབས་ཀྱི་རེད། ད་ངས་དེ་དྲི་ས་ཅིག་བྱུང་ན་ངས་དེ་དྲི་གི་ཡིན་ད་ཟེར་ནས་ཉར་བསྡད་ཀྱི་རེད་བ། ད་ནམ་རྒྱུན་ནས་དེ་འདྲས་ཞེ་དྲག་མེད་ན་དེབ་འདྲ་བོ་ཞེ་དྲག་མ་ཀློག་བསམ་བློ་འདྲ་བོ་ཞེ་དྲག་མ་བཏང་ན་ཁ་ཐུག་དྲིས་ཤོག་ཟེར་དུས་ག་རེ་འདྲ་ཞིག་དྲི་དགོས་ཡིན་ན་བསམ་ནས་ཁག་པོ་འདུག་བ། དེ་འདྲས་ཁྱད་པར་ཏོག་ཙམ་འདུག་བ། རེད་བ། ཨེ་ནས་ཕྱི་རྒྱལ་དུ་ཚོ་ད་གིན་ངས་ལབ་པ་ནང་བཞིན་ཁོ་ཚོ་ག་རེ་ཡིན་ན་གཅིག་ལ་དབྱིངས་ཞུགས་ནས་སྦྱངས་ན། སྤྱིར་བཏང་ནས་ཁོ་ཚོ་མི་སྐྱབས་བཅོལ་མི་མ་རེད། མཐུན་རྐྱེན་ཡོད་རེད། དེ་འདྲས་ཀྱི་ཡིན་གྱི་རེད་བ། ལྷག་པར་དུ་ཁོ་ཚོ་འདི་སྦྱངས་ནས་ཁོ་ཚོ་མཁས་པ་ཆགས་འདུག་བ། གཅིག་སྒང་ལ་ཡག་པོ་ཤེས་པ་ད་གིན་ངས་ལབ་བསྡད་དེ་རེད། དཔེར་ན་ཆ་བཞག་ན། ད་ངའི་རྩ་ལ་ལོ་གཞོན་པ་དེ་འདྲས་མང་པོ་ཡོང་གི་རེད། ཕྱི་རྒྱལ་PhD་ཁྲིད་མཁན་འདྲ་བོ་དང་དེ་འདྲས་མང་པོ་ཡོང་གི་རེད། ངའི་རྩ་ལ་གཅིག་སླེབས་སོང་། མི་གཅིག་ཉི་མ་གཅིག་ལོ་གཞོན་གཞོན་གཅིག་དགེ་བཤེས་ལགས། I have some questions ཟེར་ག་ཅིག་འདུག་ཁོས། I'm writing an article. What are your questions like? I'm writing an article on Vajra ཟེར་གི་འདུག་རྡོ་རྗེ་ཡོད་པ་རྡོ་རྗེ་དྲིལ་བུ། ཧོབ་སྟེ་ན་ཇུས་གཏོགས་ལབ་དགོས་དེ་འདྲ་རེད། རྡོ་རྗེ་སྒང་ལ་བྲིས་ཀྱི་ཡོད་ཟེར། ད་ང་ཚོ་ཡིན་ན་དེ་བསམ་བློ་བཏང་སྟངས་ཁྱད་པར་འདུག་ག་ང་ཚོ་ཡིན་ན་དེ་རྡོ་རྗེ་དྲིལ་བུ་ཟེར་ད་བླ་མ་དང་ཁོང་ཚོ་ཇུས་གཏོགས་རེད་མ་གཏོགས་ང་ཚོ་མི་སྐྱ་ལ་ཇུས་གཏོགས་ག་རེ་བསམ་གྱི་འདུག་ག་འོ་དེ་བརྗེ་པོ་རྒྱབ་དགོས་རེད། དེ་ཁྱེད་རང་ཚོ་ཤེས་འདོད་བྱེད་དགོས་རེད། རྡོ་རྗེ་ཟེར་ན་ག་རེ་རེད། དྲིལ་བུ་ཟེར་ན་ག་རེ་རེད། དེ་མཚོན་དོན་ག་རེ་རེད། རེད་བ། རེད་བ། ཨ་ནི་དེ་ཁྲི་དེ་ཚོ་སྒང་ལ་སེང་གེ་རི་མོ་འདྲ་བོ་དེ་འདྲས་འདུག་ག་དེ་ཚོ་མཚོན་དོན་ག་རེ་རེད། དེ་ཚོ་དྲི་བ་དྲིས། ཁོང་ཚོས་དྲི་བ་དྲིས་འདུག་ག་དེ་དྲི་བ་དྲིས་འདུག་ག་ཨ་ནི་དྲི་བ་དྲིས་དུས་མི་ཁོ་གཅིག་དཔེ་དེ་རྡོ་རྗེ་རྩེ་དགུ་པ་རྩེ་ལྔ་པ་གཅིག་ཟེར་རྡོ་རྗེ་སྐོར་དཔེ་དེ་ང་ཚོ་བླ་མ་དབང་གནང་མཁན་དེ་ཚོ་ལས་ལྷག་སྐོར་ལ་བཤད་ཡོད་འདུག་ཁོ་སི་པེ་ཤ་ལའི་ཛི་བྱས་དེ་རེད་བ། ང་ཚོ་མི་བླ་མ་རྩ་ཆེན་པོ་ཆོས་མཁས་པ་ཞིག་ཡིན་ན་དེ་ཚོ་གཅིག་དང་གཉིས་ཀྱིས་སྦྱངས་བསྡད་ཀྱི་མ་རེད་བ། ཞེས་འདི་འདྲས་འདུག་བ། འདི་ཚོ་ང་ཚོ་དོ་སྣང་བྱས་ནས། ག་རེ་སྒང་ལ་ཡིན་ན་སོ་སོ་དོ་སྣང་བྱས་ནས་འདི་ག་རེ་ཡིན་ན་ཟེར་ཏེ་ཟེར་ཏེ། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་འདི་ག་རེ་ཡིན་ན་ཟེར་འདི་དགོས་རེད། ཀུ་རི་ཡོ་སི་ཊི། འདི་ག་རེ་ཡིན་ན་ཟེར་དུས་ཨ་ནི། ག་རེ་ཡིན་ན་ཟེར་བསྡད་བསྡད་མ་རེད་ད། ག་རེ་ཡིན་ན་ཟེར་དུས་ཤེས་མ་སོང་ད་དྲིས་དགོས་རེད། ཕ་གི་ཅིག་འདུག་བ་འདི་ག་རེ་རེད་ཟེར། དཔེར་ན་ད་གིན་ངས་འདི་བྲིས་ཡིན་འདི། པར་གཉིས་འདུག་བ་འདི་ལ། པར་གཉིས་འདུག་བ། ཕྱི་ཕྱོགས་དེ་ལ། དེ་ཧ་གོ་ཡོད་པས། ལ། འགྲེལ་བཤད་བརྒྱབ་སོང་ངས། བརྒྱབ་སོང་ངས། ད་དུས་ཚོད་བྱས་ཙང་དུས་ཚོད་ག་རེ་ཡིན་ན་ཟེར་ཧ་གོ་མེད་ན་ག་རེ་ཡིན་ན་ཟེར་དྲི་དགོས་རེད་བ། དྲིས་ནས་ཤེས་ཀྱི་རེད། ད་དེ་འདྲ་མང་པོ་ཡོད་རེད། བྱས་ཙང་སློབ་སྦྱོང་སྦྱང་ཟེར་དེ་འཛིན་ཁང་ནང་ལ་སྦྱང་ཡ་གཅིག་པུ་མ་རེད། ག་བ་འགྲོ་ན་རེད་བ། ག་པའི་ས་ཆ་ག་འདྲ་འདྲ་མི་འདྲ་ག་རེ་མཐོང་སོང་ན་དེ་ག་རེ་ཡིན་ན། ཤིང་དེ་ག་རེ་ཟེར་གྱི་དེ་རེད། མེ་ཏོག་དེ་ག་རེ་ཟེར་གྱི་དེ་རེད། རེད་བ། ཨ་ནི་རྡ་རམ་ས་ལ་ཆར་དུས་དེ་ག་དུས་ཚུགས་ཀྱི་ཡོད་རེད། ག་དུས་མཚམས་ཆད་ཀྱི་ཡོད་རེད་ཟེར་དུས་དཔེ་དྲི་བ་ག་རེ་དགོས་དགོས་བཏང་ཡ་ཡོད་རེད་བ། དཔེར་ན་དེའི་དྲི་བ་བཏང་ན་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁྱེད་རང་ལན་མང་པོ་ཐེབས་ཀྱི་རེད། མང་པོ་ཤེས་ཀྱི་རེད། ཚན་རིག་པ་ཆགས་སྲིད་རེད་ཁྱེད་རང་། སྔོན་མ་ང་དེབ་ཅིག་ཀློག་མྱོང་། Is it very difficult to become a scientist? No, it's very easy ཟེར་འདུག་ག་འདྲས་རེད་ལབ་ཟེར། Oh, if it is raining, you just ask the question. ཆར་པ་དེ་ག་འདྲས་བབས་ཡོང་གི་ཡིན་ན། ཡང་མཚམས་རེ་ཆར་པ་མ་བབས་བྱས་ནས་སེར་བ་བབས་ཡོང་གི་འདུག་ཁོ་གཉིས་ཁྱད་པར་དེ་ག་འདྲས་འགྲོ་གི་རེད། འདི་དྲི་བ་དྲིས་ན་ཁྱོད་རང་ཚན་རིག་པའི་ལམ་ཁ་འགྲོ་གི་རེད་ཟེར་གི་འདུག་བ། དྲི་བ་དྲིས་ཡ་དཔེ་གལ་ཆེན་པོ་རེད། དེ་འདྲས་ཀྱི་ཁྱད་པར་དེ་འདྲས་འདུག་བ། ད་ཡང་། ད་བོད་པ་ཡིན་ན་ཡང་ཆོས་ཕྱོགས་ཀྱི་དེ་ཡོད་པ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་གཅིག་གི་རྩ་ཆེན་པོ་དེ་འདྲས་ཡིན་ན་ཡང་རྩ་ཆེན་པོ་རྩིས་བྱེད་ག་བྱེད་ཀྱི་རེད་བ། དེ་ཡག་པོ་དེ་རེད་བ། ཕྱི་རྒྱལ་དེ་ཚོ་ཡིན་ན་ཡང་དཔེ་དེ་ཆོས་ཞེ་པོ་ཅིག་སྦྱང་ཡིན་ཟེར་ནང་པ་ཡིན་ཟེར་ལབ་གསུང་ཆོས་ཀྱི་ནང་དུ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་ཀྱོག་དེ་འདྲས་རྐུབ་དྲངས་སོང་ན་འོག་ལ་བཏིང་བཞག་འདུག་ད་ཀླ་ཀློ། སྔོན་མ་ང་ཚོ་ཆོས་མེད་ཀླ་ཀློ་ཟེར་དེ་འདྲས་ཅིག་ཡིན་ས་རེད་བསམ་པ་བསམ་བློ་འཁོར་ཡས་དེ་འདྲས་ཡོང་གི་འདུག་བ་བསམ་ཙང་། དེ་འདྲས་ཁྱད་པར་འདུག་བ། བྱས་ཙང་ཡིན་གཅིག་མིན་གཅིག་ག་དུས་ཡིན་ན་དྲི་བ་དྲིས་ནས་བྱས་དེ་དཔེ་གལ་ཆེན་པོ་རེད། ད་སློབ་སྦྱོང་ད་ག་རང་རག་རག་པ་རེད། རྗེས་མ་དྲི་བ། ཧེ་ལོ། ཧེ་ལོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ། ད་དེ་རྩ་བའི་ད་ང་རང་ཚོ་ལས་འགན་འདྲ་བོ་ཆགས་ཀྱི་འདུག་ཡིན་ནའི། ད་ལྟ་གོ་སྐབས་བཟང་པོ་ཅིག་ཡོད་དུས་ནས་དགེ་བཤེས་ལགས་ཞུ་བའི་སྐབས་ལ། ང་ཚོ་ད་དེང་དུས་ཀྱི་གཞོན་སྐྱེས་མང་པོ་ཞིག་ལ། བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་སྐྱོ་བོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ང་ཚོ་ཁ་ནས་བོད་འདི་རང་བཙན་གཙང་མ་ཡིན་ཞིག་ལབ་པ་ཙམ་མ་གཏོགས་ཨ་ནི་འགྲེལ་བཤད་རྒྱག་ཡ་ཤོར་བ། ད་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་བྱས་ཨ་ནི་སྐུ་ཕྲེང་རིམ་བྱོན་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་ཆེན་པོ་བར་དུ་གི་ཨ་ནི་རྒྱལ་རབས་ལོ་རྒྱུས་སྙིང་བསྡུས་ཤིག་སྐར་མ་50་ནང་ལ་དགེ་བཤེས་ལགས། ད་ང་ཚོ་རྩ་བའི་ད་ང་རང་ཚོ་གི་ལས་འགན་རེད། ཡིན་ནའི་ང་རང་ཚོ་ག་རེ་ཟེར་ན། བོད་ཀྱི་རྒྱལ་རབས་ལ་དེབ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ང་རང་ཚོ་གཞོན་སྐྱེས་དེ་ཚོ་དེ་བོད་ཡིག་ཀློག་དུས་ནས་ཡང་ཚིག་ཆེན་པོ་ཆེན་པོ་ཡོད་དུས་ནས་ཨ་ནི་མགོ་མ་ཚོས་པ་བྱས་ཤོག་གྲངས་གཅིག་གཉིས་ཤིག་ཀློག་དེ་གཡུག་བཞག་དེ་མགོ་མ་ཚོས་བཞག་བཞག་ཡ་དེ་ཨ་ནི་མང་པོ་བྱུང་གི་འདུག་ང་རང་ཡིན་ན་ད་ལྟ་ལོ་རྒན་པ་ཞིག་ཡིན་དོན་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཡག་པོ་ཤེས་ཀྱི་མེད། ད་རྩ་བའི་ད་ང་རང་ཚོ་ནུས་མཐུ་ང་རང་ཚོ་ཀློག་དགོས་རེད་བ། ཡིན་ནའི་ཀློག་དུས་ནས་ཡང་མགོ་མ་ཚོས་ན་བོད་ཡིག་ཡང་ཚིག་མཐོ་བོ་དེ་འདྲ་ཡོད་ན་ཡང་ཨ་ནི་ཀློག་ཡ་དེ་ཡང་ཉོབ་འགྲོ་ཡ་བྱས་ཨ་ནི་ལེ་ལོ་དབང་ལ་མགོ་མ་ཚོས་བྱས། དེ་བྱས་ནས་due to ignore ཨ་ནི་རྒྱལ་རབས་ལོ་རྒྱུས་ཤིག་སྙིང་བསྡུས་ཤིག་གསུང་རོགས་གནང་། ཁྱེད་རང་ཚོ་རྒྱལ་རབས་ལོ་རྒྱུས་ཁ་སང་ཐུགས་རྗེ་ཆེ་གནང་། རྒྱལ་རབས་ལོ་རྒྱུས་སློབ་དཔོན་གྱིས་རྒྱས་ཤིང་རྒྱས་པ་གསུངས་ཚར་རེད་བ། རེད་བ། བྱས་ཙང་ངས་རྒྱལ་རབས་དུས་ཚོད་ཐུང་ཐུང་ནང་བཤད་ཁག་པོ་རེད་དེ། སྤྱིར་བཏང་ང་རང་གི་བསམ་ཚུལ་ཅིག་ཡོད་རེད་བ། རྒྱལ་རབས་ལོ་རྒྱུས་དེ་ཚོ་དངོས་གནས་རྒྱལ་རབས་ལོ་རྒྱུས་མཁས་པ་ཡིན་ན་ལོ་རྒྱུས་ཀྱི་བྱུང་བ་ཆ་ཚང་ཀློག་ནས་ལོ་རྒྱུས་དེ་ནང་ལ་ང་ཚོ་བོད་པའི་གི་ནོར་འཁྲུལ་ག་པར་བཏང་བཞག་ག་རེ་སྒང་ལ་ང་ཚོ་འཇོན་བཞག་མ་འོངས་པ་ལ་བྱེད་དགོས་ག་རེ་འདུག་ད་དུས་ཚོད་བློ་སྐྱེད་ལེན་ཡས་དེ་རྒྱལ་རབས་ཀྱི་སྦྱངས་པའི་གི་དགོས་པ་གཙོ་བོ་དུས་ཚོད་རེད། དེ་མ་གཏོགས་གི་སྲོང་བཙན་སྒམ་པོ་འདི་འདྲས་བྱུང་རེད། ཁོང་ལ་འདི་ཡོད་རེད། ནང་མི་འདི་ག་ཟེར་ཡོད་རེད། གཅིག་གཅིག་དཔོན་པོ་བྱུང་རེད་ཟེར་དུས་ཚོད་ད་དེབ་ནང་ཀློག་ཡས་ཡོད་རེད། ཆ་ཚང་ཁྱེད་རང་ཚོ་ཀློག་ཡས་གཅིག་པུ། དཔེར་ན་ཆ་བཞག་ན་ཞྭ་སྒབ་པ་གི་ཧིས་ཊོ་རི། བོད་ཡིག་དང་ཨིན་ཇི་གཉིས་ཀ་སྒང་ལ་དཔེ་དེ་རྒྱས་ཐག་ཆོད་ཡག་ཐག་ཆོད་ཞེ་དྲག་མཁྲེགས་པོ་ཞེ་དྲག་ཞེ་དྲག་མཁྲེགས་པོ་ཡོད་མ་རེད། འདི་ཀློག་ཆོག་ཆོག་འདུག་ཨ། ད་ང་ཚོ་དཔེ་མཛོད་ཁང་ནས་པར་རྒྱབ་ཆོག་ཅིག་བོད་ལ་བཞུགས་མཁན་དམུ་དགེ་བསམ་གཏན་རྒྱ་མཚོ་ཁོང་མཁས་པ་ཆེན་པོ་རེད། ཁོང་གིས་བྲིས་བཞག་རྒྱུ། Traditional Fields of Learnings ཅིག་ཡོད། དེ་ན་ཨིན་ཇི་དང་བོད་ཡིག་གཉིས་ཀ་དེབ་མཐུག་པོ་ཞེ་དྲག་ཡོད་མ་རེད། ཀྲབ་ཀྲབ་རེད། ཕྱེད་ཀ་ཨིན་ཇི་ཕྱེད་ཀ་དེ་བསྒྱུར་བཞག་རྒྱུ་བོད་ཡིག་འདི་བྱས་ནས་ཡོད་རེད། དེ་ཁྱེད་རང་ཚོ་གཟིགས་དང་། ཆ་ཚང་ཤེས་ཀྱི་རེད། ཨེ་ནས་དེང་སང་ཨོན་ལའིན་ད་ཁྱོད་ཚོ་ཞེ་པོ་འགྲོ་གི་རེད་བ། ཨོན་ལའིན་སྒང་ལ་Tibetan History ཀློག་དང་ག་ཚོད་ཀློག་ཀློག་ཡོད་རེད། ག་ཚོད་དགོས་དགོས། དུས་ཚོད་ད་ཁྱེད་རང་ད་འདི་དྲི་བ་དྲིས་ནས་དོ་སྣང་བྱེད་པ་ཡག་པོ་རེད། སྤྱིར་བཏང་ཤེས་དགོས་རེད་བ། སྤྱིར་བཏང་ཉེ་ཆར་ངས་འདི་ཡ་གཅིག་བཟོས་ཡིན། Tibetan Chronology ཟེར་ཅིག་དཔེ་མཛོད་ཁང་ལ་བཟོས་ནས། བོད་ཀྱི་བྱུང་རབས་ཀྱི་ལོ་ཚིགས་ཟེར་ཅིག་བཟོས་ནས། དུས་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 ལོ་གཞོན་པ་མང་པོ་ཅིག་རྒྱལ་པོ་ཀློག་ཐུབ་མ་རེད། ལོ་འདི་ལ་འདི་བྱུང་རེད། ལོ་འདི་ལ་འདི་བྱུང་རེད་ཟེར་ཅིག་བཟོས་ནས། ཊི་ཝི་སྒང་ལ་བསྟན། དེབ་ཆུང་དེབ་ཤོག་གུ་ཁ་ཤས་ཡོད་ཆོག་ཅིག་བཟོས། ཁྱེད་རང་ཚོ་ཡར་ཕེབས་ན་ཁྱི་ཕི་རི་རེད། ཚང་མ་ཁྱི་ཆོག་ཆོག་རེད། འོ་དེ་འདྲས་བཟོ་རེད། ད་སྤྱིར་བཏང་མང་པོ་ཡོད་རེད། དོན་སྣ་བྱས་ན། འོ་དེ་ཚོ་ཏོག་ཙམ་དོ་སྣང་བྱེད་དང་། སྤྱིར་བཏང་ཁྱེད་རང་གསུང་ཡིན། ད་ལྟ་ནི་ང་ལ་ཁ་ཚ་དགོས་གཏུགས་གལ་ཆེ་ཤོས་དེ་རྒྱལ་རབས་ལོ་རྒྱུས་སྔ་མ་དེ་ཚོ་ཤེས་གལ་ཆེན་པོ་རེད་དེ། ད་ལྟ་གནས་སྐབས་ཐང་ཆེན་གྱིས་ལབ་སོང་། ད་ལྟའི་གནས་སྐབས་བོད་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། བོད་ནང་ལ་བསྡད་མཁན་དེ་ཚོ་ལ་རྒྱ་མིས་གདུག་རྩུབ་ག་རེ་བྱེད་དགོས་རེད། དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་རེད། རེད་བ། རེད་བ། ང་རང་ཚོ་སྐྱབས་བཅོལ་ནང་བསྡད་མཁན་གྱི་ད་ལོ་རྒྱུས་ཟེར་ན་ག་རེ་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ང་ཚོས་གཟབ་གཟབ་བྱེད་དགོས་ག་རེ་འདུག་འདི་དོ་སྣང་བྱེད་ཡའི་དོན་དག་ལ་ཁྱེད་རང་ཚོས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བཏོན་བཞག་པ་རེད་བ། White Paper གི་རེ་སི་པོན་སི། རྒྱ་མིས་ཀྱི་སྐྱག་རྫུན་བཤད་ཆོག་ཆོག་དེ་ལ་ལན་འདེབས་བྱེད་ཆོག་དེ་ཕྱི་འབྲེལ་ལས་ཁུངས་ལ་འབྲེལ་བ་བྱེད་མཁན་ཡིན་ན། དེ་ངས་ཁ་ཤས་པས་ཁོང་ཕྱི་འབྲེལ་ལས་ཁུངས་ཀྱིས་ཡག་པོ་ཞེ་པོ་དེ་འདྲ་བཏོན་བཞག་དེ་ང་ཚོ་གཅིག་གཅིག་ལ་བཀྲམ་ཐུབ་མཁན་མེད་ཡིན་ན། དོ་སྣང་བྱེད་ཐུབ་མཁན་མེད་ཡིན་ན། ཨ་ནི་ཁོ་ཚོས་དྲ་རྒྱ་སྒང་ལ་ལྟ་ཡས་ཡོད་རེད། ཕྱི་འབྲེལ་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་ཕེབས་དང་། དཔེ་ཡག་པོ་དེ་འདྲ་བཟོས་ཤག་རེད། དཀའ་ལས་བརྒྱབ་ནས་ཀློག་ཆོག་ཆོག་ད་ཟ་ཆོག་འཐུང་ཆོག་རེད། དཀའ་ལས་ཞེ་དྲག་བརྒྱབ་སྟེ་ཕར་འགྲོ་ཚུར་འགྲོ་དེབ་བཙལ་ཞེ་དྲག་བྱེད་དགོས་ཡོད་མ་རེད། འོ་དེ་ཚོ་ཐུགས་སྣང་གནང་དང་། ཨ་ནི་ཡ་ཉི་མ་ཁ་ཤས་ནང་ལ་ཡག་ཐག་ཆོད་ཆགས་རེད། རྒྱལ་རབས། དངོས་གནས་འདི་ངས་སྐྱག་རྫུན་མེད་ད། ང་ཚོ་དོ་སྣང་བྱེད་མ་བྱེད་རེད། དོ་སྣང་བྱས་ན་ཆུ་ཚོད་ཁ་ཤས་དོ་སྣང་བྱས་ན། ཨོ་འདི་ད་ངས་ཡག་ཐག་ཆོད་ཤེས་སོང་ང་ཟེར་དེ་ཆགས་ཀྱི་རེད་ད། ད་འདི་མ་ཤེས་དེ་ག་རེ་ཟེར་ན་ནམ་རྒྱུན་ནས་དོ་སྣང་བྱེད་ཀྱི་མེད་པ་རྟགས་རེད། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་མིང་ལ་བསྟན་འཛིན་བུ་ཁྲིད་ཡིན། ཨ་ནི་ང་ད་ལྟ་རང་ཁྲིམས་ཀྱི་སློབ་སྦྱོང་བྱེད་ས་ཞིག་ང་རང་ཁྲིམས་ཞིབ་པ་ཅིག་ཆགས་བསྡད་ཡིན། ཨ་ནི་ང་ད་ང་ལ་དྲི་བ་དྲི་ཡ་གཉིས་ཡོད། དགེ་བཤེས་ལགས་རང་ལ། ཨ་ནི་དྲི་བ་དང་པོ་དེ་ངས་འདི་ཡིན། ད་ང་ཚོ་གི་ཀ་རི་ཡར་ད་ང་ཚོ་གཞོན་པ་ནང་ཚང་མ་སློབ་སྦྱོང་བྱས་བྱས་ནས་ང་ཚོ་ད་སློབ་སྦྱོང་བྱས་ཚར་བྱས་ནས་ང་ཚོ་ཀ་རི་ཡར་ལ་ཕོ་ཀ་སི་བྱེད་སྐབས་ལ། མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག་གི། ད་ཀ་རི་ཡར་ཕོ་ཀ་སི་བྱས་དྲགས་ནས་སུ་རང་གི་ད་རུཊ་ཀོ་སི་དེ་ང་ཚོ་གི་བོད་ཀྱི་ཐོག་ལ་ག་ཡི་ཆབ་སྲིད་དང་འབྲེལ་བའི་ང་ཚོས་ག་ཡི་བྱེད་ཐུབ་ཀྱི་མི་འདུག་བ། འདི་ལ་ང་ཚོ་གཞོན་པ་རྣམ་པ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ནས་འདི་ང་ཚོ་ནེ་བི་གེ་ཊི་འདི་ག་འདྲ་བྱེད་དགོས་རེད་ལབ་ནས་འདི་ལ་ཤོད་རོགས་གནང་ཞུ་ཡ་ཡིན། དྲི་བ་གཉིས་དེ་འདི་ཡིན། ད་ནང་མ་འོངས་པ་ད་ང་ཚོ་གཞོན་པ་རྣམ་པ་འདུག་ང་ཚོ་we are the future of the exiled, the refugees. ཨ་ནི་ད་མ་འོངས་པ་ང་ཚོ་ནང་ནས་གཞུག་མ་པོ་ལི་ཊི་ཤན་སླེབས་སྲིད་ཀྱི་རེད། གཞུག་མ་ང་ཚོ་གཞུག་མ་བཙན་བྱོལ་ནང་བསྡད་པའི་གཞུང་CTA ནང་ལ་ང་ཚོ་གི་ལས་བྱེད་པ་ཡང་ཆགས་སྲིད་ཀྱི་རེད། ཨ་ནི་མ་འོངས་པ་གཞུག་མ་ཁོང་ཚོ་རང་བོད་དོན་ལ་གཅིག་པོ་མེད་ཅེས་ད་བོད་ཀྱི་ད་ག་ལ་ཡ་ཇར་ནལ་ལིསི་བོད་ཀྱི་དོན་ལ་ཤེས་མཁན་མི་གཅིག་ཡང་ཆགས་སྲིད་ཀྱི་རེད། ད་འདི་ཆགས་སྐབས་ལ་ཁོང་ཚོ་ཚང་མ་ལ་ལི་ཌར་ཤིབ་དེ་གལ་ཆེན་པོ་ཡོད་པ་ད་ངས་མཐོང་གི་འདུག་ཨ་ནི་ད་ཨེ་འདྲ་ལི་ཌར་ཤིབ་ཡོད་སྐབས་ལ་ད་དེ་འདྲའི་མི་ལ་ཅིག་ནུས་པ་ག་རེ་ག་རེ་དགོས་ར། ཁྱད་ཆོས་ག་རེ་ག་རེ་དགོས་ར་ལ་འདི་ཡང་ཕན་ཅིག་ཞུ་རོགས་གནང་ཟེར་ནས་ང་འདི་ཡིན་ལ། དེ་བཞིན་ན། ད་དང་པོ་སོ་སོ་གི་ཀེ་རི་ཡར་སྒང་ལ་ཞེ་པོ་ཕོ་ཀ་སི་བྱས་འདུག་ཟེར་དུས། ཀེ་རི་ཡར་སྒང་ལ་ད་ཕོ་ཀ་སི་མ་བྱས་རང་བྱས་རེད་བ། གྲོད་ཁོག་སྐད་རྒྱག་ཡོང་གི་རེད་བ། ཨ་ལེ་དང་པོ་སྐད་ཆ་རྫིག་པོ་བཤད་པ་ལ་སོ་སོ་གྲོད་ཁོག་རྒྱག་ཡས་ཅིག་དགོས་རེད་བ། ད་མི་ཁ་ཤས་ཁ་ཤས་དཔེ་དེ་བློས་བཏང་བྱས་ནས་འགྲིག་འགྲོ་མཁན་དེ་འདྲས་ནི་ཁ་ཤས་ཡོད་ཀྱི་རེད་མ་གཏོགས། མང་ཆེ་ད་སོ་སོ་ནང་མི་གིས་དེ་ཤར་བཏང་ཡོང་གི་རེད། ཁྱོད་ལས་ཀ་ག་རེ་ཡོད། འདི་ལ་གླ་ཆ་ཡོད་པས་ཟེར་དྲིས་ཡོང་གི་རེད། རེད་བ། ཨ་ནི་སོ་སོ་ལ་མི་གྲོད་ཁོག་དེ་འཁྱེར་དེ་ཡོད་རེད། ཁག་པོ་རེད་བ། ཀེ་རི་ཡར་ད་ཕོ་ཀ་སི་བྱས་ན་འགྲིག་གི་རེད། རེད་བ། ཡིན་ན་ཀེ་རི་ཡར་དེ་ཐོག་ནས་ལས་ཀ་ཡག་པོ་བྱེད་ཐུབ་ཡས་ཅིག་དེ་བོད་པ་འདི་བོད་པའི་བུ་མོ་འདི་འདྲས་འདི་འདྲས་ཅིག་གི་ཁྲིམས་ཀྱི་སྒང་ལ་དཔེ་ཡག་པོ་ཡོད་རེད་ད། འདི་འདྲས་འདི་འདྲས་ཅིག་ཨི་ཀོ་ནོ་མིག་སི་སྒང་ལ་དཔེ་ཡག་པོ་ཡོད་རེད་ད། འདི་འདྲས་འདི་འདྲས་ཅིག་པོ་ལི་ཊིག་སི་སྒང་ལ་ཡག་པོ་ཡོད་རེད་ཟེར་ན་བོད་པ་ད་ག་རང་ཡར་འཁྱག་ཚར། དེ་ཁྱོད་རང་གི་ཀེ་རི་ཡར་སྒང་ལ་ཕྱིན་པའི་གི་སྐྱོན་གང་ཡང་ཡོད་མ་རེད། ངས་ནེ་ཤ་ནལ་ཧའི་ཝེ་ལབ་གི་ཡོད། ནམ་རྒྱུན་ང་ཚོ་ལས་ཀ་ག་རེ་བྱས་ན་དམིགས་ས་གཙོ་བོ་དེ་ནེ་ཤ་ནལ་ཧའི་ཝེ་བཟོ་འདྲ་ཅིག་བོད་སྤྱི་པའི་དོན་དག་དང་སེམས་པ་བཟང་པོ་བྱེད་དུས་སུ་ནེ་ཤ་ནལ་ཧའི་ཝེ་བྱེད། ཨ་ནི་ཞར་དང་ཞོར་ལ་ཨ་མི་རི་ཀ་དེ་བ་ཡིན་ན་ལམ་ཀ་དཔེ་ཡག་པོ་ཡོད་རེད། དེའི་སྐབས་ལ་འགྲོ་གཅིག་འགྲོ་གི་རེད་ད། གང་འཚམ་ཅན་གྲོད་ཁོག་ལྟོགས་ནས་ཟུར་དེ་ཕར་ཕྱིན་ནས་ཡང་ཇ་འཐུང་ཁ་ལག་ཟ་དེ་བཟོ་འདྲ་ཕར་ཕྱོགས་ཚུར་ཕྱོགས་བྱེད་ཆོག་གི་རེད་བ། ཡིན་ན་ཕོ་ཀ་སི་དེ་ཡ་རབས་སྤྱོད་བཟང་སྒང་ལ་ཕོ་ཀ་སི་བྱེད། ལས་ཀ་ག་རེ་བྱེད་ཀྱི་ན་མ་བུན་འཁྲབ་ཡས་དང་མགོ་བདེ་དྲན་འཕྲུལ་བྱེད་ཡས་དང་དེ་དེང་སང་གི་བྱེད་སྟངས་སྒང་ལ་ཕྱིན་ན་གང་འཚམ་ཅན་ནས་ཁྱོད་རང་མྱང་གི་རེད། ད་དེ་འདྲས་བྱས་ནས་ཞེ་པོ་ཅིག་འགྲོ་ས་ཡོད་ན་ད་ཡག་པོ་རེད། དེ་འགྲོ་ས་རག་གི་མ་རེད། གང་འཚམ་ཅན་ནས་མྱང་ཡོང་གི་རེད། དེ་བོད་པའི་གི་ཡ་རབས་སྤྱོད་བཟང་དེ་ཁྱི་ད་ཡ་རབས་སྤྱོད་བཟང་ཟེར་དུས་ད་ཉིན་གྱི་གོང་དུ་ཞུ་བ་ནང་བཞིན་ཁ་གྲག་མ་ནུས་གི་གཉོམ་ཆུང་མགོ་གཅིག་པུ་གཉོམ་ཆུང་ཅིག་གཞན་དག་གཉོམ་ཆུང་མེད་པ་ཅིག་དེ་འདྲས་མ་ཡིན་པ་བྱས་རེད་བ། ཕོད་པ་གསུམ་ཟེར་གི་འདུག་བ། བསམ་ཕོད་པ། བཤད་ཕོད་པ། བྱེད་ཕོད་པ་ཟེར་གི་འདུག་བ། འོ་དེ་བྱེད་དུས་ཡ་རབས་སྤྱོད་བཟང་དང་བྱམས་སྙིང་རྗེ་དང་དྲང་ཚུགས་འདི་ཚོ་ཡོད་པའི་ཐོག་ནས་བློ་ཁོག་ཆེ་སྲིད་ཟེར་དགོས་རེད། བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་ཟེར་དེ་བློ་ཁོག་མེད་མཁན་མི་གིས་བྱེད་ཡ་མ་རེད་ད། འཚེ་མེད་ཞི་བའི་ལམ་ཟེར་དེ་བློ་ཁོག་ཡོད་མཁན་མི་གིས་བྱེད་ཡ་རེད་བ། དངོས་གནས་བྱས་ན། མེ་མདའ་འཁྱེར་ནས་མི་བསད་ཡིན་ན་བློ་ཁོག་དགོས་ཡ་མི་འདུག་བ། ལྷག་པར་དུ་དེང་སང་བེ་ལི་སི་ཊིག་མི་སའིལ་ཁ་སང་ཨི་རན་ལ་ཨ་མི་རི་ཀས་བརྒྱབ་སོང་བ། ཨི་རན་གྱི་ས་ཆ་ཁོ་རང་ལ་ཕྱིན་མེད་ཟེར་གྱི་འདུག་བ། ཐག་རིང་པོ་བསྡད་ནས་དེ་གློད་ཁོག་དགོས་ཡ་མི་འདུག་བ། མེ་ཤིན་གྱི་སྒྲིག་བྱས་ནས་ཞུ་ཡས། གློད་ཁོག་ཟེར་དུས་ད་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། གྲི་དང་མེ་མདའ་ག་གེ་མེད་པ་བྱས་ནས་དྲང་པོའི་ཐོག་ལ་འགྲོ་ཐུབ་མཁན་དེ་ཚོ་གློད་ཁོག་ཡོད་མཁན་འདི་རེད་བ། འོ་འདི་བྱེད་དུས་སྤྱིར་བཏང་ཡང་དཔེ་དེ་འཇོན་ཐང་ཡོད་མཁན། བཤད་ས་ལ་བཤད་ཐུབ་མཁན། ཡང་མ་རབས་དེ་མེད་མཁན། འདི་བྱས་ན་ག་ལེ་ག་ལེ་མི་གིས་ཡིན་ན་ཆ་འཇོག་བྱེད་ཡོང་གི་རེད་བ། ཁྱོད་རང་ག་རེ་བྱེད་ཀྱི་ཡིན་ན་ཅིག་ད་ལི་ཌར་ཟེར་ན་ད་ག་རང་རེད། ལི་ཌར་ཟེར་ན་ཁོ་འགོ་ཁྲིད་མཁན་ཟེར་དུས་མི་འགོ་ཁྲིད་པ་ལ་དང་པོ་སོ་སོ་འགོ་ཁྲིད་དགོས། In order to lead others, you should know how to lead yourself. That means you should not be going in the wrong way. རེད་བ། སོ་སོ་གི་བྱེད་སྟངས་དེ་ཏག་ཏག་ཡོད་ན་དེ་ལ་བརྟེན་ནས། དཔེར་ན་ཁ་ཤས་དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་དཔེ་དེ་དང་། སྤུ་གུ་ཆུང་ཆུང་མང་པོ་ནང་ནས་ཁ་ཤས་ཀྱིས་སྤུ་གུ་ཚང་མ་ས་ལ་འཛོལ་ནས་གཅིག་ཐུག་ཐུག་ཟེར་བྱས་བྱས་ཏེ་རྒྱག་རེས་རེ་རྒྱབ་ངུས་བྱས་དེ་ངས་ཅིག་འདུག་བ། སྤུ་གུ་ཁ་ཤས་ཀྱིས་གཞན་དག་མཉམ་དུ་ཞེ་དྲག་མ་འགྲོ་བྱས་ནས་ཁོ་རང་ཁོ་རང་ཟུར་དེ་བསྡད་ནས་གཅིག་བཟོ་བསྡད་ཀྱི་འདུག་བ། སྤུ་གུ་མང་ཆེ་མཐའ་མ་ཁོའི་རྩ་ལ་འཁོར་ཡོང་གི་རེད། དེ་ནང་བཞིན་ང་ཚོ་མི་ཡིན་ན་ཡང་ད་ག་རང་རེད། ད་ཁྱེད་རང་ཚོ་ཁྱེད་རང་གི་ལས་ཀ་ག་རེ་ཡིན་ན་འདི་ཕོ་ཀ་སི་བྱས་ན་ཁྱེད་རང་ཡག་པོ་འཇོན་པོ་བྱས་འདུག་མི་ཚང་མ་ཁྱེད་རང་སྐད་བཏང་མ་རེད། ཁྱེད་རང་རྩ་ཡོང་གི་རེད། དཔེར་ན་ངའི་རྩར་སླེབས་འདུག་བ་ཁྱོད་ཚོ་དེ་རིང་། ཁ་སང་ད་ག་ནང་བཞིན་གཏམ་བཤད་བྱེད་མཁན་གཞན་དག་མང་པོ་འདུག་དེ་ཚོ་རྩ་ཁྱེད་རང་སླེབས་འདུག་བ། དེ་ག་ད་ང་ཚོ་ད་ཁོང་ཚོ་གཏམ་བཤད་བྱེད་མཁན་དང་ང་ཚོ་ས་རུ་ཞེ་པོ་ཡིན་ད་ཟེར་གོ་མ་རེད་དེ། གང་ལྟར་ལོ་དང་དཀའ་ལས་རྒྱབ་ཡས་དང་དེ་ཏེས་བྱས་ཡོད་རེད། ཏེས་བྱས་པ་དེ་ལ་བརྟེན་ནས་དེ་ཡོང་གི་འདུག་བ། ཨའིན་སི་ཊན་ཟེར་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ཨའིན་སི་ཊན་གོ་མྱོང་རེད་བ། ཁོ་རང་གིས་ག་རེ་ལབ་རེད་ཟེར་ན། ངས་དཔེ་དེ་འབད་བརྩོན་ཆུང་ཆུང་ཅིག་བརྗོད་གཞི་ཆུང་ཆུང་བརྗོད་གཞི་གཅིག་གི་སྒང་ལ་འབད་བརྩོན་ཆུང་ཆུང་ཅིག་མུ་མཐུད་ནས་བྱས་པ་དེ་གི་འབྲས་བུ་ལ། དེང་སང་མི་ཚོ་གིས་ང་ལྷ་ནང་བཞིན་བརྩི་གི་འདུག་ཟེར་ལབ་འདུག་བ། དེ་ཚོ་དཔེ་སྐད་ཆ་ནུས་ཤུགས་ཆེན་པོ་རེད། བྱས་ཙང་། སབ་ཇེཀ་ག་རེ་ཡིན་ན་གཅིག་གི་སྒང་ལ་དུས་ཚོད་ཐུང་ཐུང་ཅིག་བཏང་ནས་དཀའ་ལས་ཏོག་ཙམ་བརྒྱབ་ན་ཡང་། You will excel. ཁྱེད་རང་ཡར་སླེབས་ཡོང་གི་རེད། ད་ཐེ་ཚོམ་མེད་པ། ད་འདི་ངས་དཔེ་དེ་100%ཐམ་པ་ལབ་ཐུབ། ཁྱེད་རང་བརྟག་དཔྱད་བྱས་ད། ད་ཡིན་ལ་མིན་ལ་བྱས། དཔེ་རེ་ཕ་རི་ལྕི་བ་མེད། ཚུ་རི་སླེ་པོ་མེད། སླེ་པོའི་སླེ་ཐག་ཆད་ཟེར་བྱ་བ། དེ་ཚོ་རོ་བྱས་བསྡད་བསྡད་ན་རེད་བ། གང་བ་གང་ལ་ལེགས་མ་རེད་བ་ད། མི་ལ་ཕར་སྐུ་མཁྱེན་ཟེར་འགྲོ་དགོས་རེད་ད་ག་དུས་ཡིན་ན། ང་ཚོས་འདི་བྱས་ཡིན་པས། ང་ཚོ་ལུང་པ་འདི། ང་ཚོ་མི་རིགས་འདི་འདི་འདྲ་བྱས་ཡིན་པས། དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་གི་མི་ཚང་མ་འཚང་ཁ་བརྒྱབ་ནས་ཡོང་གི་འདུག་བ། སྐྱབས་བཅོལ་རེད་བ། གུས་ཞབས་ག་ཚད་བྱེད་ཀྱི་འདུག་དེ་ག་ནང་བཞིན་ང་ཚོའི་མི་བོད་པའི་སྤྱི་ཚོགས་ནང་ནས་དངོས་གནས་ཤེས་ཡོན་དང་འཇོན་ཐང་ཡོད་མཁན་ཅིག་ཡིན་ན་མི་ཚང་མ་ཚུར་འདུས་ཡོང་གི་འདུག་བ། དེ་རེད། དབང་སྒྱུར་བྱེད་ཡོང་དེ་འདྲ་གྲོགས་པོ་ཆགས་ས་རེད། ཁོ་ཚོ་ལ་རྒྱབ་སྐྱོར་བྱེད། ག་རེ་ཡིན་ན་རོགས་པ་བྱེད་རོགས་ལབ་ན་ལམ་སང་བྱེད་ཀྱི་རེད། དེ་འདྲས་མེད་པ་བྱས་སོ་སོ་སློབ་སྦྱོང་གཅིག་ག་མེད་པ་བྱས་ནས་བ་བུ་ཇི་དང་བ་བུ་ཇི་ཟེར་འགྲོ་བསྡད་ན་ཁུངས་འཁྱོལ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད་བ། སོ་སོ་ཏག་ཏག་ཧྲ་ཐག་ཐག་ཅིག་གཙང་སྦྲ་འཕྲོད་བསྟེན་ཡིན་ན་ཧྲ་ཐག་ཐག་ཅིག་ལྟར་སོ་དོ་པོ་བྱེད་དགོས་རེད། ལས་ཀ་ཡིན་ན་འཇོན་ཐང་ལས་ཀ་ཅིག་བྱེད་པའི་སྐབས་ལ་དཔེ་དེ་ཤོར་ཤ་བ་འདྲ་བོ་བྱེད་དགོས་རེད། རེད་བ། ཨ་ནི་ལས་ཀ་བྱེད་མ་ཐུབ་མཁན་ཅིག་རྩ་ནས་མ་ཐུབ་མཁན་ཅིག་ཡིན་ན་འཇོན་ཐང་པ་རེ་ཐོན་རྒྱུ་ཡོད་མ་རེད། ང་ལ་དེབ་ཅིག་ཡོད། Learn to say no ཟེར་ཅིག་ངས་ཡོང་ས་མ་རེད་ཟེར་ལབ་ཡས་སྦྱང་དགོས་རེད། འདི་ཡང་མི་ཁ་ཤས་སྙིང་རྗེ་བློ་ཁོག་ཆུང་དྲགས་ཡིན་ན་ག་རེ་ཡིན་ན། ད་ངས་ད་ཡོང་གི་མ་རེད། ད་ཡིན་ན་ངས་ལྟ་དགོས། What do you mean by ལྟ་དགོས། ཁྱོད་རང་མྱང་ཡས་དེ་འགོ་བཙུགས་ཚར་རེད་ད། ད་ང་ལོ་ཆེན་པོ་སླེབས་ཚར་བ། ངས་འདི་ཚོ་ཚང་མ་མྱངས་ཚར་རེད། བྱེད་དུས་ད་སོ་སོའི་དངོས་གནས་ཡོང་ས་མ་རེད་བསམ་ནས་པེ་ཤག་སྤྲད་ཀྱི་ཡོད་ན། པེ་ཤག་མང་པོ་སྤྲད་ཀྱི་ཡོད་ན། རེད་བ། དེ་འདྲས་ང་ལ་བྱུང་། པྲོ་ཇེཀ་འདི་འདྲ་ནི་ཁྱོད་ཅིག་བྱས་དང་ངས་དཔེ་ཌོ་ལར་ག་ཚད་ནས་མང་པོ་སྤྲད་དགོས་ཟེར་མང་པོ་བྱུང་། ཨ་ནི་ཌེཌ་ལའིན་འདི་འདྲ་ཅིག་ལ་ཚར་དགོས་རེད་དེ་འདྲ་ཟེར་མཁན་འདི་འདྲ་བྱུང་མྱོང་ང་ལ། ངས་བསམ་བློ་ཡག་པོ་བཏང་ལ། Before the deadline comes, I will be a dead person. So thank you, I don't need this, I can't do ཟེར་གཡུག་བཞག་མང་པོ་འདྲ། ད་ངས་ད་ག་འབོར་ཤོག་བཤད་མེད་ད། གཡོག་པོ་ཆགས་རེད་མི་གི། བྱས་ཙང་བྱེད་ཐུབ་ས་མི་འདུག་ན་ཡ་རབས་ཐོག་ནས་དགོངས་དག་ང་དེ་འདི་བྱེད་ཐུབ་ན་དེ་ཡག་པོ་འདུག་དེ་ངས་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད། རྩ་ནས་ཁས་ལེན་རྒྱུ་ཡོད་མ་རེད། ད་དོན་དག་མེད་པ་གཡོག་པོ་རྒྱུག་ན་ཕན་ཐོགས་ཡོད་མ་རེད། ལྷག་པར་དུ་དངུལ་དང་ཅི་ཏོག་ཙམ་རག་གི་འདུག་བསམ་ནས་དེ་བྱས་ན་ཡང་སོ་སོ་མི་འཇོན་པ་བྱེད་བྱེད་ཐུབ་པ་བྱེད་དངུལ་ལྟ་སོ་ཡོད་ན་ད་ཕུན་སུམ་ཚོགས་པ་རེད་བ། ཡག་པོ་བྱེད་དགོས་རེད་བ། བྱས་ཙང་མང་པོ་ཁས་ལེན་རྒྱུ་ཡོད་མ་རེད། སྤྱིར་བཏང་ནས་གཅིག་བྱས་པ་དེ་ཡག་པོ་ཅིག་བྱས་དེ་ཡག་པོ་བྱས་སོང་ཟེར་ཅིག་འདི་དགོས་རེད། རེད་བ། བརྩམས་ནས་མཐར་མ་ཕྱིན་ན་བྱ་བ་ངན་ཟེར་ལབ་རེད། ལས་ཀ་ཅིག་བརྩམས་མཐར་མ་ཕྱིན་བཞག་བཞག་ན་ཨ་ནི་བྱ་བ་དེ་ཡག་པོ་མ་རེད་ཟེར་ངན་པ་རེད་ཟེར་བ་རེད། ཅིག་འགོ་བཙུགས་ཚར་སོང་ན་དེ་ནི་དམ་པ་མང་པོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བརྐོས་པ་ཇི་བཞིན་དུ། ཕྱིས་ཡང་གཞན་དུ་འགྱུར་བ་ག་ལ་སྲིད་ཟེར་གྱི་འདུག་བ། ངོ་བྱས་ཙང་ཡག་ག་རིགས་དེ་ཚོ་ཡིན་ན་རྡོ་ལ་རི་མོ་བྲིས་པ་ནང་བཞིན་དགོས་རེད། རྡོ་ཆག་ན་རི་མོ་བསྡད་བསྡད་གི་རེད། སྡུག་ག་དེ་ཚོ་ཡིན་ན་ཆུ་ནང་ལ་རི་མོ་བྲིས་པ་ནང་བཞིན་བྱས་ལབ་རེད། ཆུ་ནང་ད་ལྟ་རི་མོ་བྲིས་ན་ད་ལྟ་ཡལ་འགྲོ་གི་འདུག་བ། འོ་དེ་ནང་བཞིན་སྡུག་ག་དེ་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲ་ཡིན་ན་ང་རྒྱལ་ལངས་སོང་ན་ལམ་སང་དེ་རྗེས་ལ་གཡུག་གཡུག་ཞིག་དགོས་རེད། དེ་ག་ཡང་བསྐྱར་བསམ་བློ་བཏང་རྒྱུ་ཡོད་མ་རེད། ད་དེ་འདྲ་ཡོང་གི་རེད་བ། དེ་འདྲ་སྦྱང་དགོས་རེད་ད། རེད་བ། དེ་འདྲ་མང་པོ་སྦྱངས་ཡོད་རེད་ད། ད་དྲི་བ་རྗེས་མ། ཧེ་ལོ། བཀྲ་ཤིས་བདེ་ལེགས་རྒན་ལགས། དགེ་བཤེས་ལྷག་རྡོར་ལགས། ང་ཡི་དྲི་བ་དེ་ག་རེ་ཡིན་ལབ་ན་ད། ང་ཚོ་ད་ད་ལྟ་འཐབ་རྩོད་ཀྱི་ཆ་ནས་རྣམ་པ་མང་པོ་འདུག་ཨ་ཡ། ཡིན་ནའི་ང་གི་སོབ་ཊི་པ་ཝར་ལབ་དེ་གལ་ཆེན་པོ་མཐོང་གི་འདུག་ར། ཐུགས་རྗེ་ཆེ། ང་རྒྱབ་སྐྱོར་བྱེད་རོགས་ཁྱེད་རང་། སོབ་ཊི་པ་ཝར་འདི་ལབ་ན་ང་ཚོ་ད་སྒྱུ་རྩལ་དང་རྩོམ་རིག་གི་ཐོག་ནས་མིན་ཏེ་ནུས་པ་སྤུངས་སྟངས་ཤོད་མ་རེད། འོ་འདི་ག་འདྲས་སྤུངས་ན། དེ་སྤུངས་ལམ་གྱི་ཐབས་ལམ་དང་ནི་ག་འདྲས་བྱུང་རེད་གསུངས། འདི་སོབ་ཊི་པ་ཝར་ཞིག་ཡོད་ར། ང་ཚོ་སོབ་ཊི་པ་ཝར་གྱི་ད་ང་ཚོ་ལབ་ན་སྒྱུ་རྩལ་དང་རྩོམ་རིག་གི་ཐོག་ནས་མིན་ཏེ་ནུས་པ་སྤུངས་སྟངས་ཤོད་མ་རེད། འོ་འདི་ག་འདྲས་བྱུང་རེད་གསུངས། སྒྱུ་རྩལ་ཟེར་བས། རྩོམ་རིག་སྒྱུ་རྩལ་ད་དེ་ཚོ་ཚང་མ་རེད། དཔེར་ན་སྒྱུ་རྩལ་ཡིན་ན་སྒྱུ་རྩལ་62ཟེར་སྐད་ཆ་བཤད་དགོས་རེད། དེ་62དེ་གང་ཞིག་དེ་ད་ལྟ་ང་ཚོ་ལ་མང་ཐག་ཆོད་འདུག་བ། དཔེར་ན་ཁ་ལག་བཟོ་ཡའི་སྒྱུ་རྩལ། ཁ་ལག་བཟོ་ཡའི་སྒྱུ་རྩལ་དེ། ང་ཨོ་སི་ཀྲེ་ལི་ཡ་འགྲོ་དུས་སྤྱིར་བཏང་ནས་ཁ་ལག་བཟོ་ཡའི་སྤྱིར་བཏང་ནས་དེ་ཨར་ཊི་མང་པོ་ཡོད་རེད་བ། རི་མོ་བྲིས་དེ་འདྲས། མོ་ཌརན་ཨར་ཊི་ཡིན་ཟེར་ནས་སྣག་ཚ་ཤོག་གུ་ཅིག་སྒང་ལ་སྣག་ཚ་ཅིག་གཏོར། ཨེ་ནས་དེ་དཔེ་དེ་དེ་གཏོར། མཚམས་རེ་ང་ཚོ་འདི་བྱེད་ཀྱི་ཡོད་སློབ་གྲྭ་དེ་དུས། སྣག་ཚ་ཅིག་སྐུད་པ་ཅིག་སྣག་ཚ་ལ་འཕངས། ཤོག་གུ་གཉིས་བར་དུ་བཅུག་འདུག་འཐེན་ནས་མོ་ཌརན་ཨར་ཊི་ཡིན་ཟེར། མོ་ཌརན་ཨར་ཊི་འདི་འདྲ་བོ་ར་ཞིག་འདུག་བ། ངས་དེ་མོ་ཌརན་ཨར་ཊི་འདི་ཆོས་གཅིག་ག་མི་འདུག་ཟེར་གྱི་ཡོད། ཡིན་ན་མཇུག་མ་ཁ་ལག་གི་ཨར་ཊི་ཅིག་འདུག་བ། ངས་འདི་ཡག་པོ་ཞེ་པོ་རེད་ཤག་བསམ་གྱི་འདུག་ཁ་ལག་ལ་མ་དགའ་མཁན་གཅིག་ག་མི་འདུག་བ། ལྷག་པར་དུ་ང་ད་ལྟ་ཨོ་སི་ཀྲེ་ལི་ཡ་འགྲོ་དུས་ངོ་ཤེས་པ་ཅིག་གིས་ཁོ་རང་གི་དཔེ་དེ་བོད་པའི་གི་དེ་ཁ་ལག་ཟ་ཁང་ཅིག་བཙུགས་ཡོད། དེ་ཐག་རིང་པོ་རེད་ཤག་ངས་གཏམ་བཤད་བྱེད་ས་དེ་ནས་ཡོང་རོགས་བྱེད་ས་ངས་རྐང་བཙུགས་ནས་ཕྱིན། དེ་གནད་འགག་ཆེན་པོ་རེད་ཤག་ཟ་ཁང་དེ་ཚོའི་ནང་ལོགས་ལ་སུ་ཡིན་ན་ཡོང་གི་འདུག་བ། ཆོས་ལུགས་སྐད་ཆ་མི་འདུག་བ་དེ་ལ། ཁ་ཡོད་ཚད་ཡོང་གི་འདུག་ཡང་ནང་པའི་དགོན་པ་འདྲ་ཅིག་ཡིན་ན་ཚང་མ་ཡོང་གི་མ་རེད་བ། ནང་པ་དང་ཨ་ནི་དེ་སེམས་གུ་ཡངས་པོ་དང་དེ་འདྲའི་ཁ་ཤས་ཁ་ཤས་མ་གཏོགས་ཡོང་གི་མ་རེད་བ། ཆོས་ལུགས་གཞན་དག་ཡོང་གི་མ་རེད་བ། ཁ་ལག་ཚང་མ་ཡོང་གི་འདུག་བ། ཨ་ནི་ཁ་ལག་ཞིམ་པོ་དེ་ཚོ་དེ་ཡིན་ལ་བོད་པའི་དར་ཆ་དེ་ཚོ་དགའ། བོད་པའི་ཁྱབ་བསྒྲགས་དེ་ཚོ་སྦྱར། དེ་ཚོ་ཐབས་ལམ་རེད་ཤག་ད་འདི་དཔེ་མཚོན་གཅིག་རེད། དེ་དང་དེ་ལ་སོགས་པ་དཔེ་མཚོན་མང་པོ་བྱས་ཡོང་གི་རེད་བ། ད་ད་ག་ནང་བཞིན་པ་འདི་དང་དུ་སྒྱུ་རྩལ་གཅིག་རོལ་ཆ་འདྲ་མི་འདྲ་བཏང་ཡས་དེ་ཚོ། རོལ་ཆ་གཅིག་རང་གཅིག་སྦྱངས་མ་བསྡད་བྱས་ནས་གསར་པ་དེ་འདྲ་སྦྱངས་ནས་གཞན་དག་རྩ་ནས། རེད་བ། དཔེར་ན་ང་ཚོའི་བོད་ཀྱི་རོལ་ཆ་མང་པོ་ཞེ་པོ་ཅིག་སྔོན་མ་རྒྱ་གར་ནས་སྦྱངས་ཡོད་རེད་བ། དཔེར་ན་ཏམ་བུ་ར་ཟེར་དུས་རྒྱ་གར་ནས་སྦྱངས་ཡོད་རེད་བ། ལྷ་མོ་དབྱངས་ཅན་མས་འཁྱེར་བསྡད་དུས་ཚོ། དེ་འདི་ག་རང་དེང་སང་སྦྱང་ཡས་ཡོད་རེད། དེང་སང་སྦྱང་གི་མི་འདུག་བ། དེ་ཚོ་རིགས་དེ་སྦྱང་བྱེད་ཀྱི་ཡིན་ན། ཨ་ནི། ཁོ། ཅིག་གང་ཅི་འདི་འདྲས་ཅིག་སྦྱངས་ནས་དེ་འདྲས་ཅིག་གང་མཁས་པ་སླེབས་སོང་ན་ད་ཁྱོད་རང་ལ་དེ་པི་ལེ་ཊི་ཕོམ་རག་ཚར་རེད། ད་སྡིངས་ཆ་རག་ཚར་རེད། སྡིངས་ཆ་དེ་རག་པའི་སྐབས་ལ་ཨ་ནི་ཁྱོད་རང་ཡག་པོ་ཞེ་པོ་ཅིག་ག་རེ་ཡིན་ན་བོད་པའི་དོན་དག་བཤད་ཡོད་རེད་བ། ངའི་སྤུན་ཀྱག་ཅིག་ཡོད་ཁོ། ཁོ་ནང་ཆོས་སྦྱངས་རེད་སྔོན་མ། ནང་ཆོས་རྒྱུན་རིང་པོ་སྦྱངས། དེ་འདྲ་ཉི་མ་གཅིག་ངའི་རྩ་ལ་ཡོང་ནས་ཁོས། ག་རེ་ཡིན་ན་ངས་དེ། མུན་ཝོག་ཟེར་ཞིག་འདུག་བ། གཞས་འཁྲབ་ཡས་དེ། བཅུ་དྲུག་བརྒྱབ་ནས་འཁྲབ་ཡས་ཞིག་འདུག་བ། ངས་དེ་མུན་ཝོག་ཟེར་གི་འདུག་དེ། དེ་འཁྲབ་གི་ཡོད་ཟེར། ཁྱོད་རའི་མགོ་འདྲ་བོ་ལ་ཡིན། ཁྱོད་དཔེ་ཆ་སྦྱང་ག་འགྲོ་ནས་གཞས་འཁྲབ་ཡས་ཟེར་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད་ལ་ཡིན། དང་པོ་དེ་འདྲས་ལ་ཡིན། མ་རེད་མ་རེད། ངས་ཨ་ཞང་ལ་ཨོ་ཙི་འཁྲབ་གི་ཡོད་ད་ཅིག་བལྟས་ད་ལབ་སོང་། ཨ་ནི་ཅིག་འཁྲབ་ད་ཟེར་ལ་ཡིན། ཁོ་དཔེ་ཡག་པོ་འཁྲབ་གི་འདུག་དེ་ནས་ཁོ་ལ་ད་འགྲིག་ཤག་ལ་ཡིན། ད་ཁྱོད་འདི་པི་ལེ་ཊི་ཕོམ་དུ་བེད་སྤྱོད་བཏང་ཟེར། རེད་བ། ང་འདི་ད་ག་ཞོར་ལ་སྦྱང་ཡིན་མ་གཏོགས་ངས་གཙོ་བོ་ནང་ཆོས་སྦྱང་གི་ཡོད་ཟེར། ཨ་ནི་པི་ལེ་ཊི་ཕོམ་རག་རེད་བ། ཡག་པོ་ཞེ་པོ་ཅིག་འོ་དེ་འདྲའི་བཟོ་འདྲ་པོ་མང་པོ་བྱས་ཡོད་རེད། པི་ལེ་ཊི་ཕོམ་ག་རེ་རག་སོང་ན་དེ་ཡག་ས་ཅིག་ལ་བེད་སྤྱོད་བཏང་། ཁོ་རང་རང་ཞེ་པོ་ཅིག་ཡིན་ཟེར་ཡིན་ན་མིན་ན་གང་ཤེས་ཏེ་དེ་པི་ལེ་ཊི་ཕོམ་བེད་སྤྱོད་བཏང་དེ་བྱས་ཡོད་རེད། ད་ཨར་ཊི་འདྲ་མི་འདྲ་ད་དཔེ་དེ་མི་གི་བསམ་བློ་གཅིག་བཏང་ནས་གཅིག་བྱས་ན་ག་རེ་ཡིན་ན་བྱས་འདུག་བ། སྙིང་རྗེ་བོ་དེ་འདྲས་བཟོས་ནས་འོ་དེ་ཚོ་བྱས་དགོས་རེད། ཨ་ནི་གཅིག་རང་གཅིག་ང་ཚོ་གཅིག་རང་གཅིག་ལ་མགོ་འཐོམ་སྡོད་ཀྱི་མི་འདུག་བོད་པ་ཚང་མ་གཅིག་པ་འདྲ་བོ་རྐྱང་རྐྱང་བྱས་བསྡད་ཀྱི་འདུག་བ། སོ་ཊར་བཙུགས་ན་སོ་ཊར་རྐྱང་རྐྱང་བཙུགས་ནས་མི་ཚེ་སྐྱེལ་རེད། གྲུམ་ཙེ་འཐག་ནས་གྲུམ་ཙེ་རྐྱང་རྐྱང་འཐག་ནས་མི་ཚེ་སྐྱེལ་རེད་བ། དེ་འདྲ་སོ་དེ་འདྲ་མ་ཡིན་པ་ཏོག་ཙམ་ཅིག་ཌའི་ཝར་སི་ཕི་ཀེ་ཤན། ད་དེང་སང་ཏོག་ཙམ་ཡར་རྒྱས་འགྲོ་གི་འདུག་བ། རིག་པ་བསྒྲིམས་ནས་དེ་འདྲ་བྱས་ཡོང་གི་རེད་བ། ལགས་རེད། ལགས། དྲི་བ། དྲི་བ་ལགས་གཅིག་བསྐུར་ཆོག་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས་ལ། ཨ་ནི་ང་དྲི་བ་གཉིས་འདྲ་ཆགས་ཀྱི་འདུག་ར། དང་པོ་དེ་ལ། ངའི་དྲི་བ་འདི་ཨེང་གར་ལབ་དེ་སྒང་ལ་ཆགས་ཀྱི་འདུག་ར། ཨེང་གར། རླུང་ཟེར་གྱི་གོ་ར། ངའི་དྲི་བ་འདི་ག་འདྲ་ཅིག་ལབ་ན། ངའི་མཐོང་སྟངས་ལ་ལས་ད་དེང་སང་སྤྱི་ཚོགས་ནང་ལས་ད་ར་གཞོན་སྐྱེས་གཅིག་པུ་མ་རེད་ད། མི་རྒན་པ་ནང་ལོགས་ལ་ཡང་ནས་ད་ར་ད་ང་ཚོ་ཧ་ད་གེབ་ཅིག་ཆགས་གོ་ར། མི་རྒན་པ་རེད་ལབ་ནས་ཁོ་རང་ཚོ་རྒན་པ་ཅིག་དང་ང་རང་ཚོ་ཆུང་བ་རེད་ལབ་ནས་ཆུང་བ་ཆུང་བ་ཅིག་ཡིན་དུས་ལས་ད་ཡིན་ན་ང་ཚོ་མིག་ནས་མཐོང་རྒྱུ་དེ་རྫུན་མ་མ་ར་ར་ག་རེ་མེད་དེ། ཨ་ནི་ང་ཚོ་ག་ནས་མཐོང་གི་ལབ་ན་ང་ཚོ་གཞོན་སྐྱེས་གཅིག་པུ་མ་རེད་ཤག་ག་ལོ་རེད། ང་ཚོ་མི་ཡ་མ་རླུང་ཟ་ཕྲག་དོག་ལས་རོ་ད་འདི་ཡོད་ར། ད་ང་ཚོ་ཨ་ད་ཡ་མ་རླུང་ཟ་ཕྲག་དོག་ཟ་དེ་འདྲ་ཡོད་དུས་ལས་ད་ར་ད་འདི་རྒན་པ་ནས་མཐོང་གི་འདུག་ལས་ད་ར་ད་ནི་འདི་ཨ་ནི། མཚམས་མཚམས་ང་ཚོ་ཨེ་ལེ་ར། ང་ཚོ་གཞོན་པ་དེ་ཚོ་ཡོང་གི་མི་འདུག་རྒན་པ་ལ་ལྟ་ལབ་འོ་ར་ར། ཨ་ནི་མཚམས་མཚམས་རྒན་པ་ཁོ་རང་ཚོ་ནང་ལྟ་དུས་ལས་ད་ར་ད་ང་རང་སློབ་གྲྭ་ན་བསྡད་རེད། ལས་བྱེད་ནང་ལོགས་མཐོང་གོ་རེད། ཁོ་རང་ཚོ་བྱེད་སྟངས་མ་ཤེས་རྒྱུ་རོ་ར། ཕ་ཡི་གཅིག་རླུང་ཟ་ཕ་རླུང་ཟ། ཆོ་མེད་སྐྱོ་འགྲོ་ར། ང་ཚོ་ཆུང་ཆུང་ལ་ལབ་འོ་ར། ད་དང་པོ་ཉིད་ལ་ང་ཚོ་ལོ་རྒན་པ་ཨེ་ནི་ལབ་དུས་ནས་ད་ཁོ་རང་ཚོ་དང་པོ་ཉིད་ལ་ཡག་པོ་གོ་ཚུལ་ག་ལ་འོ་ར། སོ་སོ་སོ་ང་ཚོ་བྱེད་གོ་ང་ཚོ་ཆུང་ཆུང་རེད། ང་ཚོ་ཆུང་བ་རེད་བསམ་ནས་ང་ཚོ་མཐོང་གོ་མ་རེད་བསམ་གྱི་ཡོད་ས་ར། ཨ་ནི་ཡིན་ནའང་ད་ག་ལ་འོ་རེད། ད་མ་རེད། དངོས་གནས་རེད་འདུག་ར། དེ་འདྲའི་རོ་ཞིག་ཨ་ནི་ལ་ཉན་ད་མིན་ད་ནི་ལ་ཤོག་ར། ཨ་ནི་ད་རེད་དོ། ཨ་ནི་ག་ལ་འོ་རེད། ང་ད་ཆུང་ཆུང་ནས་ཕྱིན་ནས་ད་ར་སློབ་གྲྭ་ལ་ཡོད་དུས་ང་ལ་རྒན་ལགས་ཅིག་ཡོད་རེད། དཔེ་ཡག་པོ་ཞིག་རྒན་ལགས་ང་ནམ་རྒྱུན་དུ་ག་རེ་ལབ་ལབ་ན། ཨ་ནི་ང་ཚོ་ནམ་རྒྱུན་ནས་ད་མི་ཚེ་ལ་དེ་ད་ང་ཆུང་ཆུང་ཡིན་དུས་ནས་ལབ་ར། ད་ཆེན་པོ་ཆགས་ནས་ད་ཁྱོད་རང་མི་ཚེ་མང་པོ་སྐྱེལ་ལྷག་ཡོད་རེད་ལབ་རེད་ཡོ། དེ་ནང་ལོགས་མི་གང་བྱུང་མང་བྱུང་ཐུག་གི་རེད་ལབ་རེད་ཡོ། ཁྱད་མཚར་པོ་འདྲ་ཡོ། མཚམས་མཚམས་ད་དོན་དག་མེད་རྒྱུ་ལ་ཁྱོད་ལ་རྐང་པ་མར་འཐེན་འགྲོ་དང་། མཚམས་མཚམས་ཁྱོད་རང་ལ་དོན་དག་མེད་རྒྱུ་རླུང་ཟ་འགྲོ་ཨེ་འདྲ་ཡོད་རེད་ལབ་རེད་ཡོ། འདི་དུས་ཁྱོད་དེ་ཚོར་སྙིང་རྗེ་སྙིང་རྗེ་སྒོམ་ལབ་རེད་ཡོ། སྙིང་རྗེ་སྐྱེ་ལབ། སྙིང་རྗེ་ཁོ་ཚོ་དེ་ཨེ་འདྲ་རོ། ད་ང་ཡོ་སྙིང་རྗེ་སྒོམ་ལབ་ནི་ཡོ། ད་དེ་འདྲའི་ལབ་ནས་ཕྱིན་ལབ་ད་ར། ང་ཧར་འགྲོ་ཤེས་མེད་ཡོ། ང་འགྲོ་ང་རྫིག་མདོག་འགྲོ་ཤེས་མེད། ང་ཡག་པོ་ཡིན་ལབ་མེད་ར། ཡིན་ནའང་ང་ག་དུས་ཡིན་ནའི་ད་མི་གཅིག་ག་ལོ་རེད། ང་ལ་རླུང་ཟ། ང་ཚོ་ད་ང་ཚོ་ནང་ལ་ད་མང་པོ་ཡོང་གི་ར། ང་ཚོ་ལོ་རྒན་པ་རེད། ང་ཚོ་ན་བྱུང་བསྡད་མང་པོ་ཡོད་ར་ར། ཨ་ནི་འདི་འདྲ་རོ་བྱུང་དུས་ལས་འདི་ར་ཡར་མར་རླུང་ཟ་ཨེ་འགྲོ་བྱུང་བ་ཞིག་ད། ང་ཁེ་བོ་ཞིག་མཐོང་གི་མི་འདུག་ག་ཡིན་ན་བསམ་བློ་ཅིག་བཏང་ར། ལན་ཡང་འགེལ་མེད་ཨེ་གཡུག་ཤོད། སྨྱོན་པ་རོ་ཞིག་མཐོང་གི་འདུག་ཡ། ད་ཧ་ལོར། སྙིང་རྗེ་གི་ད་ཐ་མ་དེ་ལ་ད་ནི་འཇོག་སོ་ཞིག་ན་སྨྱོན་པ་རོ་མཐོང་གི་འདུག་ར། ངས་ད་ནི་རྒན་ལགས་ཡིན་ད་ལེར་བསམ་གི་འདུག་ཁྱེད་ཚོ་གཉིས་དེ་ཡང་ད་ལབ་མེད་ན་ཡ། ཕ་གི་སྨྱོན་པ་རེད་ལབ་མདོག་དེ་ག་རེ་རྒན་ལགས་ཞིག་ང་ད་མང་པོ་ལྟ་ཡི་ཡོད་ར། ཨ་ནི་ད་ངས་ག་རེ་བསམ་གི་འདུག་ལབ་ན། རྒན་ལགས་ང་ཆུང་དུས་བ་རྒན་ལགས་ལབ་རྒྱུ་བྱོས་ར། སྙིང་རྗེ་སྒོམ་ལབ་བྱོས་ར། དེ་འདྲ་རོ་ཞིག་སྒོམ་དུས་ལས་འདི་ར། ང་ལ་ཡོ། ཕྱི་ལོགས་ནས་གཅིག་པུ་ཞིག་ཉིད་ལབ་བཞག་ཡོད་མ་རེད་ད། ང་ལ་ཚོར་བ་གང་ལེན་མི་འདུག་ཁྱོད་ང་རླུང་ཟ་རེད་ཟ། འདི་མ་བྱུང་བར་སེམས་པ་གཏིང་ནས་ང་རང་སྐྱིད་པོ་འདུག་ང་ལ་ཁེ་བ་ན་ཅིག་བཟོས་མི་འདུག་ཡོ། སྤུ་ཞིག་ཡང་བཟོས་མི་འདུག་འདི་ང་ཚང་མ་ཡོད་ཡག་པོ་ཞིག་ལབ་སྙིང་བྲོད་འདུག་ཡོ། ཁྱོད་ཚོ་ཡིན་ནའི་རྒན་པ་ཡིན་ནའི་ཆུང་བ་ཡིན་ནའི་ནང་ལོགས་ལ་ཡོད་མང་པོ་ཡོང་ང་འདུག་ད་མི་ཚེ་ནང་གཅིག་ཚུར་རླུང་ཟ་ཕར་རླུང་ཟ་དེ་འདྲ་འདུག་དེ་དུས་སྙིང་རྗེ་སྒོམ་ཡ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་རྒན་ལགས་ང་ག་ལབ་རེད། ང་རྒན་ལགས་ལ་དྲི་བ་དེ་ག་འདྲས་བཏང་ཡོད་འདྲ་ཟེར་ན། ད་ང་ཚོ how to react to an anger positively. ད་ངས་ཧ་ད་སྙིང་རྗེ་སྒོམ་ལས་སྙིང་རྗེ་སྒོམ་སྟངས་འདི་ང་ཤེས་ཀྱི་ཡོད་ལ་རེད། ཨ་ནི་རྒན་ལགས་ཀྱི་ཐོག་ནས་ང་ལ་ག་འདྲས་ཅིག positively ང་གལ་སྲིད་ཅིག་ཨེ་འདི་རོ་ཅིག negative emotions ཅིག་ང་རང་སྟོན་པ་ཡིན་ན་ང་ག་འདྲས་react བྱེད་ག་རེད། ད་ངས་ཅིག་ལབ། བྱ་དེ་གདང་ལ་འཛེགས་པ་ལྟ་བ་ལས། ཞི་མི་ཐུར་ལ་མཆོང་བ་ལྟ་རྒྱུ་མེད་ཟེར་གྱི་ཡོད་རེད། བྱ་དེ་འདུག་བ། བྱ་དེ། དེ་སྐས་འཛེག་སྒང་ལ་ཡར་འཛེགས་འགྲོ་བ་དེ་ལ་ལྟ་དགོས་རེད་མ་གཏོགས་ཞི་མི་ཐུར་ལ་མཆོང་བ་ལྟ་ཡས་མེད་ཟེར་གཏམ་དཔེ་ཅིག་ཡོད་རེད། དེ་དོན་དག་ག་རེ་ལབ་ཟེར་ན། ཡག་ས་ལ་ལྟ་དགོས་རེད། སྡུག་ས་ལ་ལྟ་རྒྱུ་ཡོད་མ་རེད་ཟེར་བ་རེད། རྒན་པ་ལ་ལྟ་ཟེར་ཞོར་བ། རྒན་པ་གིས་སྡུག་ག་བྱེད་རྒྱུ་དང་ཚང་མ་ལ་ལྟ་ཤོག་ཟེར་གོ་མ་རེད་ད། རྒན་པ་གི་ཉམས་མྱོང་དང་རྒན་པ་གིས་ཡག་པོ་བྱས་བཞག་རྒྱུ་བློ་སྐྱེད་ལེན་ཡ་དེ་ཚོ་ལ་ཁྱོད་རང་ལྟ་དགོས་རེད། སྡུག་ག་བྱས་བཞག་རྒྱུ་དེ་ཚོ་ལ་ལྟ་རྒྱུ་ཡོད་མ་རེད། དེ་ཅིག་ལབ་གི་ཡོད་རེད། ད་ད་ལྟ་ཁྱོད་རང་གིས་སྙིང་རྗེ་སྒོམ་རྒན་ལགས་ཀྱིས་གསུངས་པ་ནང་བཞིན་སྙིང་རྗེ་སྒོམ་བྱས་ནས་དཔེ་ཕན་ཐོགས་བྱུང་སོང་ཟེར་དེ་ལ་ད་ཤ་བ་ཞིག་ལབ་ཡས་རེད། དཔེ་ཡག་པོ་རེད། དེ་ད་ཁྱོད་རང་འགྲིག་ཤག་ཡིན་ན་དེ་ལས་ཏོག་ཙམ་སེ་བ་སེ་རུ་བཏང་ན་བཏང་ཡས་ཡོད་རེད། ག་འདྲ་བཏང་དགོས་རེད་ཟེར་ན། ཁྱོད་རང་འདི་ནས་ཕར་འགྲོ་གི་ཡོད་པ་ཆ་བཞག་ཤིང་ནགས་གཅིག་ནང་གླུ་ལེན་གི་ལེན་གི། ལག་པ་གཡུག་ནས་ཨ་རི་ཡོ་ཟེར་འགྲོ་ག་ཆ་བཞག་ལག་པ་གཡུག་ནས་མིག་མ་ལྟ་བྱས་ལག་པ་ཚེར་མ་ལ་འཁེལ་སོང་ན། ཚེག་རེད་ཚེག་མ་རེད། རྨ་བཟོས་སོང་ན། ཨེ་ནི་ག་རེ་བྱེད་ཀྱི་ཡིན། ཀྱེ་ཚེར་མ་སྤང་དགོས་ཟེར་ཡང་ཅོག་ཅིག་ཞུ་གི་ཡིན་པས་འདི་སྒང་ལ། ཚེར་མ་སྒང་ལ་ཞུ་གི་ཡིན་པས། ཞུ་མ་རེད་བ་ག་རེ་བྱས་ནས། སྡུག་ཏུ་འགྲོ་གི་རེད་བ་ད་དུང་། འོ་དེ་འདྲ་བོ་རེད། ཚེར་མ་འདྲ་བོ་རེད་མི་སྡུག་བ་དེ། བྱེད་དུས་དེ་ལ་ཡང་ཅོག་དེ་འདྲ་བྱེད་ཀྱི་འདུག་ན། འདི་རེད། ད་ཡིན་ན་ཡང་རིགས་འགའ་ཤས་འགའ་ཤས་ལ་ཡང་ཏོག་ཙམ་ལན་སློག་ནས་གྱོང་པོ་བྱེད་དགོས་དུས་ཚོད་ཡོད་རེད་ད། མ་བྱས་ན་རྟག་པར་རེ་ཞིག་ཐུབ་ཚོད་བཏང་གི་ཡོད་རེད་ཡང་། རེད་བ། དཔེར་ན་ང་ཚོ་ཤིང་ལ་དཔེ་སྦྱར་ཡོད་རེད། ཤིང་འདྲ་བྱས་ན་ཤིང་སྡོང་དཔེ་དེ་ཁ་རི་ཁ་ཐུག་ཡག་པོ་ཞེ་པོ་ཅིག་ཡོད་ན། ཨ་མོ་ཤིང་དེ་ཡག་ལ་ཁ་རི་ཁ་ཐུག་རེད་ཤག་ཟེར་གི་རེད་བ། ཡིན་ན་ཡང་སྟར་ཀ་བཟོ་ཡས་ཡིན་ན་ཤིང་དེ་གིས་ཕན་གི་མ་རེད་ཟེར་ལབ་རེད། དང་པོ་ནས་ཤིང་ཀྱོག་ཀྱོག་ཅིག་དགོས་རེད་ཟེར་ལབ་རེད། འོ་དེ་ནང་བཞིན་ནམ་རྒྱུན་དྲང་པོ་དེ་བྱས་ཏེ་དཔེ་གལ་ཆེན་པོ་རེད། ཡིན་ན་མི་འགའ་ཤས་ལ་ཡང་ཀུན་སློང་སྡུག་ཅག་མེད་པ་བྱས། ཁོ་གི་བྱེད་སྟངས་ལ་བརྟེན་ནས་ཀྱོག་ཙམ་བྱེད་དགོས་དེ་འདྲ་ཡོད་རེད་ཟེར་ལབ་རེད། འོ་དེ་བྱེད་ཤེས་དགོས་རེད། དེ་མེད་ན་ཁྱོད་རང་དྲང་པོ་དྲང་བཞག་ཡིན་ཟེར་ལབ་ན་བརྡབ་གི་རེད་སྣ་བུག་མཚམས་མཚམས། འོ་དེ་འདྲ་བྱས་ཡོད་རེད། ང་གི་དྲི་བ་གཉིས་པ་འདི་self discipline སྒང་ལ་ཆགས་ཀྱི་འདུག self discipline ག་ཡིན་ན་ད་ང་ཚོ་གཞོན་སྐྱེས་འདི་ཚོ་དེང་སང་distractions དཔེ་མང་པོ་ཡོད་རེད་ར། ག་འདྲའི་ཐོག་ནས་ཡིན་ནའི་རེད། ཨ་ནི་འདི་དུས་distraction མཚམས་མཚམས་སོ་སོ་discipline བྱས་ནས་བསྡད་ཐུབ་ཀྱི་རེད། ཡིན་ནའང་མཚམས་མཚམས་དེ་འདྲའི་ཤུགས་ཆེན་པོ་ཅིག་distraction ཆགས་དུས་ལས་འདི་ར་སོ་སོ་self discipline keep མ་ཐུབ་ནས་བསྡད་དེ་དུས་ཚོད་ཁག་པོ་ག་འདྲས་བྱེད་དགོས་རེད་ལབ་ནས། ཨོ་འདི་བྱེད་དགོས་རེད། དེ་དུས་ཁྱོད་རང་empty mind is devil's workshop ཟེར་གྱི་བ། ཨོ། Empty mind བསམ་བློ་ཞེ་དྲག་བཏང་ཡ་མི་འདུག་དེ་ནི་distraction དེ་འདྲ་མི་འདྲ་ཡོང་གི་ཡོད་རེད། བྱས་ཙང་ ཌིས་ཊྲེག་ཤན་བྱེད་ཀྱི་མེད་ད། ད་བལྟས་ཡ་གཟབ་གཟབ་བྱེད་ཡ་དེ་འདྲ་ལབ་ནས་ཞེ་དྲག་ཕན་གྱི་མ་རེད། ཨུ་ཚུགས་བརྒྱབ་ནས། ད་ང་ཌིས་ཊྲེག་ཤན་བྱེད་ཀྱི་མེད་ད་ལབ་ནས་ཕན་གྱི་མ་རེད། དེའི་ཚབ་ལ་ག་རེ་བྱེད་དགོས་རེད། You get occupied. ལས་ཀ་གཞན་དག་ཡི་གེ་བྲིས་ཡས་ཡིན་ན་རེད། ཡང་ཅིག་དེ་ལས་ཀ་གཞན་དག་ལག་པའི་ལས་ཀ་བྱས་ན་ག་རེ་ལས་ཀ་ཡག་པོ་ཅིག་བྱས་ཁྱེད་རང་འགོ་བཙུགས་དགོས་རེད། ཨེ་ནི་ཕར་སེམས་ཡེངས་འགྲོ་ཡས་དེ་མེད་པ་བྱས་ནས་ལས་ཀ་དེའི་སྒང་ལ་སེམས་ཚུར་ཁུག་ཡོང་གི་རེད་བ། ཨེ་ཌིས་ཊྲེག་ཤན་མེད་པ་ཆགས་རེད། ཌིས་ཊྲེག་ཤན་བྱས་དེ་མང་ཆེ་ཅིག་དེ་རེད། ག་རེ་ཟེར་བ་རེད། Unemployed people. ག་རེ་ཡིན་ན་གཅིག་སྒང་ལས་ཀ་མ་བྱས་ཨེ་འདུག་བསྡད་བསྡད་བསྡད་ཨེ་ནི་ག་བ་ཡིན་ན་ཡེངས་འགྲོ་ཡས་བྱུང་གི་རེད་བ། ག་རེ་ཡིན་ན་གཅིག་སྒང་ལ་མའིན་ཌི་ཕོ་ཀ་སི་བྱས་ན་ཨེ་ནི་ཡེངས་གི་མ་རེད་བ། འོ་དེ་རེད། ཐུགས་རྗེ་གནང་དགེ་བཤེས་ལགས།